སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2140 བོད་ཟླ་6པའི་ཚེས་པ་19དང་། ཕྱི་ལོ་2013ལོའི་ཟླ་བ་7པའི་ཚེས་26། གཟའ་པ་སངས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལྷོ་ཕྱོགས་ཁུལ་གྱི་མཛད་འཕྲིན་ཁག་ལེགས་པར་གྲུབ་ནས། ཁ་སང་ཕྱི་ཚེས་25ཉིན་རྒྱ་གར་མ་ཧཱ་རཱཤ་ཏྲ་མངའ་སྡེའི་པུ་ནེ་གྲོང་ཁྱེར་ནང་ཞབས་སོར་བདེ་བར་འཁོད་ཡོད་པ་རེད། མཛད་འཆར་ལྟར་ན་ཁུལ་དེར་ད་རིང་ཕྱི་ཚེས་26ནས་ཉིན་མོ་གཉིས་ཀྱི་རིང་ལ་པུ་ནེ་གྲོང་ཁྱེར་ནང་རྟེན་གཞི་བྱས་པའི་རྒྱ་གར་དད་ལྡན་ནང་པ་ཁག་ཅིག་གིས་གསོལ་འདེབས་ཞུས་དོན་བཞིན་ཆོས་འབྲེལ་སྩལ་རྒྱུ་དང་། དེ་ནས་ཕྱི་ཚེས་28རེས་གཟའ་ཉི་མའི་ཉིན་གྲོང་ཁྱེར་དེའི་ནང་གི་ཧིན་རྡུ་བླ་ཆེན་ཇེ་པི་ཝ་སི་ཝ་ནི་མཆོག་དགུང་གྲངས་95ལ་ཕེབས་པའི་འཁྲུངས་སྐར་གྱི་དབུ་འབྱེད་མཛད་སྒོའི་སྐུ་མགྲོན་གཙོ་བོར་དབུ་བཞུགས་མཛད་རྒྱུ་ཡིན་པ་རེད་འདུག་མཛད་སྒོ་དེ་གཙོ་སྐྱོང་རྒྱ་གར་གྱི་གློག་བརྙན་འཁྲབ་སྟོན་པ་སྙན་གྲགས་ཅན་སྐུ་ཞབས་ཨ་མིར་ཁཱན་གྱིས་གནང་གཏན་འཁེལ་ཡོད་པ་རེད་འདུག་དཔལ་ལྡན་དགའ་ལྡན་ཕོ་བྲང་གི་དྲ་རྒྱའི་བརྒྱུད་མཛད་སྒོ་དེ་ཐད་ཀར་རྒྱང་སྲིང་གནང་གི་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་པུ་ནེ་ནང་གི་མཛད་འཕྲིན་གྲུབ་པའི་རྗེས་ལ་ཕྱི་ཚེས་29ཉིན་མཁའ་ལམ་བརྒྱུད་ལ་དྭགས་སུ་ཆིབས་བསྒྱུར་བསྐྱངས་ཏེ། ཁུལ་དེའི་ཕོ་བྲང་ཞི་བའི་ཚལ་དུ་ཉིན་གྲངས་20ལྷག་གི་རིང་ལ་སྐུ་མཚམས་བཞུགས་རྒྱུའི་མཛད་འཆར་ཡོད་པ་རེད། རྒྱལ་སྤྱིའི་བོད་རིག་པའི་ཚོགས་འདུའི་ཐོག་བོད་ནང་གི་གནམ་གཤིས་འགྱུར་ལྡོག་གི་གནད་དོན་སྐོར་ལ་བགྲོ་གླེང་ལྷན་ཚོགས་གནང་འདུག་ཚོགས་འདུའི་ཐོག་བོད་ཀྱི་ཁོར་ཡུག་སྐོར་ཚན་རིག་པ་དང་གནའ་དངོས་ཤུལ་རྫས་དཔྱད་རིག་པ། མི་རྒྱུད་བྱུང་རབས་དཔྱད་རིག་པ་དང་ཉམས་ཞིབ་པ་སོགས་མཉམ་འཛོམས་ཀྱིས་གྲོས་བསྡུར་གནང་བ་འདི་ཐེངས་དང་པོ་ཆགས་ཀྱི་ཡོད་པ་རེད། ཁོར་ཡུག་ཉམས་ཞིབ་པ་བསྟན་པ་རྒྱལ་མཚན་ལགས་ཀྱིས་བགྲོ་གླེང་ཚོགས་འདུར་མཐོ་སྒང་བོད་ཀྱི་གནམ་གཤིས་འགྱུར་ལྡོག་དང་དེས་ཨེ་ཤི་ཡའི་ཡུལ་གྲུ་ཁག་གི་ཆུའི་ཐོན་ཁུངས་ལ་ཤུགས་རྐྱེན་ག་ཚོད་ཞིག་ཐེབས་ཀྱི་ཡོད་པའི་སྐོར་ལ་གསུང་བཤད་དང་། ཁོང་གིས་འབྱུང་བ་དང་འགྲོ་བ་མིས་བཟོས་པའི་གནོད་འཚེ་ཡིས་བོད་ནང་གི་ས་གཞིའི་ཉམས་ཆག་ཕྱིན་ནས་ཨེ་ཤི་ཡའི་ཆུའི་ཐོན་ཁུངས་ཡིན་པའི་མཐོ་སྒང་བོད་ཀྱི་རྒྱུག་ཆུ་ཁག་ལ་གནོད་འཚེ་ཚབས་ཆེ་བཟོ་གི་ཡོད་པའི་གནད་དོན་སྐོར་བཅས་ཀྱི་ཐོག་ལ་ངོ་སྤྲོད་གསུང་བཤད་གནང་ཡོད་པ་རེད། བོད་ཐོག་གི་ལྷན་ཚོགས་རྒྱ་ཆེ་ཤོས་དང་གྲགས་ཆེ་ཤོས་སུ་བརྩིས་པའི་རྒྱལ་སྤྱིའི་བོད་རིག་པའི་ཚོགས་འདུ་ཐེངས་13པ་འདིའི་ཐོག་འཛམ་གླིང་ས་ཕྱོགས་འདྲ་མིན་ནས་མཁས་དབང་600ལྷག་གིས་འདས་པའི་རེས་གཟའ་ཉི་མ་ནས་འགོ་འཛུགས་ཀྱིས་བདུན་ཕྲག་གཅིག་གི་རིང་ལ་ལྷན་ཚོགས་གནང་བཞིན་པ་རེད། ཡང་ཕྱི་ཟླ་7པའི་ཚེས་28ཉིན་འཛམ་གླིང་ཁྱོན་ཡོངས་ལ་ཧེ་པ་ཊའི་ཊི་སམ་མཆིན་པའི་གཉན་ཚད་ཉིན་མོ་ཞེས་སྲུང་བརྩི་ཞུ་གི་ཡོད་པ་རེད། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་བཀའ་བློན་ཚེ་རིང་དབང་ཕྱུག་མཆོག་གིས་ཉིན་མོ་འདི་དང་འབྲེལ་ནས་གསུང་བཤད་འདི་ལྟར་གནང་ཡོད། བཀྲ་ཤིས་བདེ་ལེགས། ད་ལན་ཕྱི་ཟླ་7པའི་ཚེས་28ཉིན་མོ་འདི་རྒྱལ་སྤྱིའི་མཆིན་པའི་གཉན་ཚད་ཀྱི་ནད་གཞི་གི་ཉིན་མོ་འདི་འདུག་ང་ཚོ་སྲུང་བརྩི་ཞུ་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཉིན་མོ་འདི་དང་སྟབས་བསྟུན་བྱས་འཛམ་བུ་གླིང་ཡོངས་ལ་ནད་གཞི་འདིའི་ཐོག་ལ་གོ་རྟོགས་ལས་འགུལ་རྒྱ་ཆེན་ཞིག་འདུག་གནང་དང་གནང་བཞིན་པ་རེད། དེ་ཡིན་པ་སོང་ཙང་ང་ཚོ་འཕྲོད་བསྟེན་ལས་ཁུངས་ཐོག་ནས་ཟླ་བ་འདི་འགོ་སྟོད་ནས་བཟུང་བྱས་ང་ཚོ་ནད་གཞི་འདི་གོ་རྟོགས་སྤེལ་ཡ་ཐོག་ལ་ལས་གཞི་སྤེལ་དང་སྤེལ་བཞིན་པ་ཡིན། བྱས་ཙང་ད་ད་རིང་ཚེས་28ཉིན་མོ་དེ་འཛམ་གླིང་མཆིན་པའི་གཉན་ཚད་ཉིན་མོ་འདི་ལ་སྟབས་བསྟུན་བྱས་དོན་ཚན་ལྔ་ཅིག་མར་ཞུས་ན་བསམ་སོང་། དང་པོ་འདི་ཚང་མས་ཀྱི་ནད་གཞི་འདིའི་ཐོག་ལ་གནས་ཚུལ་གང་མང་མཁྱེན་ཐུབ་ཡ་འདི་དཔེ་གལ་ཆེན་པོ་རེད་ཤག་ནད་གཞི་འདི་ག་འདྲ་ཅིག་ཡིན་མིན། ནད་གཞི་འདི་ག་འདྲས་འགོ་གི་ཡོད་མེད། ནད་གཞི་འདི་གི་ནད་རྟགས་ག་རེ་ཡིན་མིན། ནད་གཞི་འདི་གལ་སྲིད་སོ་སོ་ལ་ཡོད་པ་ཞིག་ན་བརྟག་དཔྱད་ག་འདྲ་ག་འདྲ་བྱེད་དགོས་ཡོད་མེད། སྨན་བཅོས་ག་འདྲ་བྱེད་དགོས་ཡོད་མེད། འདིའི་ཐོག་ལ་ཚང་མས་ཀྱི་གནས་ཚུལ་གང་མང་རྟོགས་ཐུབ་ཡ་འདི་གལ་ཆེན་པོ་རེད་ཤག་གཉིས་པ་འདི་ནད་གཞི་འདི་སོ་སོ་ལ་ཡོད་མེད་ཁྲག་བརྟག་དཔྱད་བྱེད་དགོས་འདི་དཔེ་གལ་ཆེན་པོ་རེད་ཤག་ཁྲག་བརྟག་དཔྱད་འདི་ཨ་ནི་སྨན་ཁང་ག་པར་ཕེབས་པ་ཞིག་ན་འདི་གའི་ལ་ཁྲག་བརྟག་དཔྱད་བྱེད་ཡ་གི་མཐུན་རྐྱེན་ཆ་ཚང་ཡོད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དམིགས་བསལ་གྱི་བུད་མེད་སྦྲུམ་མ་རྣམ་པ་ཚོ་གྲོད་ཁོག་ནང་སྤུ་གུ་ཆགས་པའི་སྐབས་སུ་ཨ་ནི་ནད་གཞི་འདི་ཡོད་མེད་ཁྲག་བརྟག་དཔྱད་བྱས་ཏེ་དཔེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ང་རང་ཚོ་འཕྲོད་བསྟེན་ཁྱབ་ཁོངས་སྨན་ཁང་ཆ་ཚང་རེད། རྒྱ་གར་གཞུང་སྨན་ཁང་རེད། འདི་གས་ལ་ནད་གཞི་འདི་བརྟག་དཔྱད་ཀྱི་མཐུན་རྐྱེན་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད་ཟེར་ཞུ་ཡ་ཡིན། གསུམ་པ་འདི་གལ་སྲིད་ནད་གཞི་འདི་སོ་སོ་ལ་ཡོད་པ་ཤེས་པ་ཅིག་ཡིན་ན། ཨ་ནི་སོ་སོའི་ངོས་ནས་དོ་སྣང་གནང་དགོས། དེའི་ཐོག་ལ་ཨ་ནི་ཅིག་བརྟག་དཔྱད་རིམ་པས་བྱེད་ཡས་དང་སྨན་བཅོས་བྱེད་དགོས། ཨེམ་ཆི་ལ་ཡང་སེ་བསྟེན་གཏུགས་གནང་དགོས་འདི་དཔེ་གལ་ཆེན་པོ་རེད་ཤག་མ་ཟད་ནད་གཞི་འདི་ཡོད་པའི་ཧ་གོ་བ་ནས་བཟུང་བྱས་ཨ་ནི་སོ་སོའི་ངོས་ནས་ཟས་སྤྱོད་ཐོག་ལ་དོ་སྣང་གནང་དགོས་འདི་དཔེ་གལ་ཆེན་པོ་རེད་ཤག་དེ་ནས་དོན་ཚན་བཞི་པ་འདི་གལ་སྲིད་སོ་སོ་ལ་ནད་གཞི་འདི་མེད་པ་བྱས། ནད་གཞི་འདི་སོ་སོ་ཁྲག་བརྟག་དཔྱད་བྱས་བྱས་ནད་གཞི་འདི་མེད་པ་བྱས་སྔོན་འགོག་ཁབ་བརྒྱབ་མེད་པར་བྱས་ན་ཡིན་གཅིག་མིན་གཅིག་ནད་གཞི་འདི་གིས་མ་འོངས་པ་ལ་སོ་སོ་རེད་སོ་སོ་ནང་མི་ནང་ན་ཚ་འདིའི་རིགས་འདི་མ་སླེབས་ཆེད་དུ་སྔོན་འགོག་ཁབ་འདི་རྒྱག་དགོས་ཡ་འདི་དཔེ་གལ་ཆེན་པོ་ཟེར་གྱི་ཡོད། ལྔ་པ་འདི་ནད་གཞི་འདི་གཙོ་བོ་ བརྒྱུད་ལམ་ཁྲག་རེད། ཨ་མ་ནས་ཕྲུ་གུ་རེད། ལུས་འབྲེལ་ཐོག་ནས་མ་གཏོགས་ལམ་གཞན་པའི་ཐོག་ནས་འགོས་ཀྱི་མེད་པ་དེ་གསལ་པོ་ཆགས་བསྡད་ཤག་དཔེར་ན་ཆ་བཞག་ན་མི་གཞན་པར་ལག་པ་འཆང་བ་ལ་སོགས་པ་དང་། མི་གཞན་པ་མཉམ་དུ་ཞལ་ལག་མཆོད་པ་རེད་བ། དེ་ཡིན་དུས་ཀ་ནི་ཧེ་པ་ཊའི་ཊིས་བི་གི་ནད་གཞི་ད་ལྟ་མཆིན་པའི་གཉན་ཚད་ནད་གཞི་ཧེ་པ་ཊའི་ཊིས་བི་གི་ནད་གཞི་འདི་ནི་ལམ་དེ་འདྲ་ཅིག་མི་གཞན་པ་མཉམ་དུ་ལག་པ་འཆང་བ་དང་ལག་པ་མཉམ་དུ་བསྡད་པ་དང་རེད་བ། ནི་ཞལ་ལག་མཉམ་དུ་མཆོད་པ་དང་ཆུ་མཉམ་དུ་འཐུང་བ་དང་འདི་འདྲའི་ཐོག་ནས་འགོས་ཀྱི་ཡོད་མ་རེད་ཞུ་ཡ་ཡིན། དེ་ནས་དོན་ཚན་གཅིག་ཞུ་ཡ་ལ་ང་ཚོ་འཕྲོད་བསྟེན་ལས་ཁུངས་ཐོག་ནས་ནད་གཞི་འདིའི་ཐོག་ལ་ང་ཚོ་གལ་ཆེ་ཤོས་འདི་མང་ཚོགས་ལ་སློབ་གསོ་ལས་འགུལ་སྤེལ་ཏེ་གལ་ཆེ་ཤོས་བརྩི་བསྡད་ཀྱི་ཡོད། ཨ་ནི་འདི་མ་ཟད་ཨ་ནི་མ་དང་བྱིས་པའི་གི་འཕྲོད་བསྟེན་གྱི་ལས་གཞིའི་བརྒྱུད་ཐོག་ནས་ཕྲུ་གུ་ལོ་5་མན་ཆད་ལ་མཆིན་པའི་གཉན་ཚད་ཀྱི་སྔོན་འགོག་རིན་མེད་ཐོག་ནས་མཐུན་འགྱུར་སྦྱར་ཡ་རེད། བུད་མེད་སྦྲུམ་མ་རྣམ་པ་ཚོ་ལ་ནད་གཞི་འདི་ཡོད་མེད་ཁྲག་བརྟག་དཔྱད་བྱས་ཡ་རེད། འདི་གའི་རིན་མེད་ཐོག་ནས་མཐུན་འགྱུར་སྦྱར་ཡ་རེད། འདི་གའི་ང་ཚོ་གནང་བསྡད་ཀྱི་ཡོད། ནི་བར་ལམ་ཉིན་ཤས་སྔོན་ནས་ང་ཚོ་སྦེ་ལ་ཀུ་པེ་གཞིས་ཆགས་སུ་ང་ཚོ་འཕྲོད་བསྟེན་ལས་ཁུངས་དང་ཨ་རི་གི་གཙུག་ལག་ཇོན་ཧོབ་ཀིན་གཙུག་ལག་གི་སྨན་གྱི་སློབ་གྲྭ་གཉིས་ང་ཚོ་མཉམ་རུབ་ཐོག་ནས་ནད་གཞི་འདིའི་ཐོག་ལ་ཞིབ་འཇུག་གི་ལས་གཞི་ཅིག་ད་ལྟ་འགོ་བཙུགས་བྱས་ད་ལྟ་ལས་གཞི་འདི་འགྲོ་དང་འགྲོ་བཞིན་པ་ཡིན། ལས་གཞི་འདིའི་ཐོག་ནས་ང་རང་ཚོ་སྤྱི་ཚོགས་ནང་ལ་ནད་གཞི་འདི་གི་དཀའ་ངལ་ཆེ་ལོས་ཡིན་མེད་རྟོག་ཞིབ་བྱས། མ་འོངས་པ་ལ་ཨ་ནི་ནད་གཞི་འདི་གི་སྔོན་འགོག་རེད། ནད་གཞི་འདིའི་ཐོག་ལ་སློབ་གསོ་ལས་འགུལ་སྤེལ་ཡ་རེད། ནད་གཞི་འདིའི་ཐོག་བརྟག་དཔྱད་བྱེད་ཡ་རེད། སྨན་བཅོས་བྱེད་ཡ་ཐོག་ལ་ང་ཚོའི་ངོས་ནས་ད་འཆར་གཞི་ག་རེ་སྒྲིག་གི་ཡོད་མེད་འདི་འདྲའི་ཐོག་ལ་ཐུགས་ཕན་ཏན་ཏན་གསོས་ཀྱི་རེད་བསམ་གྱི་འདུག་དེ་འདྲ་ཡིན་པ་སོང་ཙང་འཕྲོད་བསྟེན་ལས་ཁུངས་ཐོག་ནས་གལ་གནད་ཆེ་ཤོས་འདི་ནད་གཞི་འདིའི་ཐོག་ལ་ཚང་མས་ཀྱིས་མཁྱེན་པ་གནང་དགོས་འདི་གལ་ཆེན་པོ་རེད་ཤག་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་གནང་། མཆིན་པའི་གཉན་ཚད་ལ་དབྱེ་ན་ཁག་ལྔ་ཡོད་པ་རེད། རྩ་བའི་མཆིན་པའི་གཉན་ཚད་ཀྱི་ན་ཚ་དེ་དུག་སྲིན་ལས་བྱུང་བའི་ན་ཚ་ཞིག་ཡིན་པ་དང་། མཆིན་པར་གནོད་སྐྱོན་བཏང་ནས་གཅོང་ནད་དང་ནད་ཚབས་ཆེན་པོ་བཟོ་གི་ཡོད་པ་རེད། འཛམ་གླིང་ནང་མི་ས་ཡ་བརྒྱ་ཕྲག་ཁ་ཤས་ཤིག་ལ་མཆིན་པའི་གཉན་ཚད་ཀྱི་ནད་གཞི་འདི་ཕོག་ནས་ལོ་ལྟར་མི་འབུམ་ཁ་ཤས་ཤིག་འདས་གྲོངས་སུ་གྱུར་གྱི་ཡོད་པ་རེད། ནད་གཞི་འདིའི་ཁོངས་ནས་ཁག་ཅིག་ལ་དྲག་སྐྱེད་མཐར་ཕྱིན་པའི་སྨན་བཅོས་ཤིག་མེད་ན་ཡང་། སྔོན་འགོག་དང་ནད་གཞི་ཕོག་ཟིན་པའི་རྗེས་ལ་ཡང་གནས་སྟངས་ཇེ་སྡུག་ཏུ་མི་འགྲོ་བའི་ཆེད་དུ་ཐབས་ལམ་མང་པོ་ཞིག་ཡོད་པ་རེད། དེ་ནས་གཤམ་ལ་ད་རིང་གི་བགྲོ་གླེང་ལས་རིམ་ནང་སྲིད་སྐྱོང་མཆོག་གིས་ཉེ་ཆར་རྒྱ་གར་བྱང་ཕྱོགས་ཨུ་ཏྲ་ཁཱནད་ཁུལ་གྱི་བོད་མི་གཞིས་ཆགས་ཁག་ལ་འཚམས་གཟིགས་གནང་བའི་སྐོར་ཞིག་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གྱི་བགྲོ་གླེང་ལས་རིམ་གསན་གཟིགས་གནང་མཁན་ཚང་མ་ལོགས་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོའི་བགྲོ་གླེང་ལས་རིམ་ནང་ལོགས་ལ་ཡ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཉེ་ཆར་གྱི་ད་ལྟ་ཨུ་ཏར་ཁཱནད་ཁུལ་གྱི་འཚམས་གཟིགས་སྐོར་ལ་ཡ་བགྲོ་གླེང་ཞུ་ཡ་ཡིན། དཔལ་ལྡན་སྲིད་སྐྱོང་མཆོག་གིས་ལོ་གཉིས་ཀྱི་ནང་ཚུད་ལ་ཡ་བཙན་བྱོལ་བོད་མིའི་འདུས་སྡོད་ས་གནས་ཁག་གང་མང་ཞིག་ལ་ཡ་འཚམས་གཟིགས་དང་མང་ཚོགས་ཀྱི་བདེ་སྡུག་གསན་བཞེས་གནང་རྒྱུའི་གི་དགོངས་གཞི་ཡོད་པ་ནང་བཞིན། ཉེ་ཆར་ཟླ་བ་7་པའི་ཚེས་7་ནས་14་བར་ལ་ཡ་ལྡེ་ར་ལྡུན་ཁུལ་དང་དེའི་ཉེ་འཁོར་གྱི་བོད་མིའི་གཞིས་ཆགས་ཁག་ལ་དུ་འཚམས་གཟིགས་གནང་བྱས། ཨ་ནི་སྲིད་སྐྱོང་མཆོག་གིས་བདུན་ཕྲག་གཅིག་གི་ནང་ལོགས་ལ་ཡ་ཁྱོན་བསྡོམས་ས་གནས་ཁག་11་དང་སློབ་གྲྭ་ཁག་དགུ། རིས་མེད་དགོན་སྡེ་ཁག་གྲྭ་ཚང་15། རྒན་གསོ་ཁང་གཉིས་བཅས་ལ་ཡ་འཚམས་གཟིགས་གནང་བྱས་མང་ཚོགས་ལ་གསུང་བཤད་ཐེངས་མ་15་ཙམ་དུ་གནང་ཤག་དེ་རིང་ང་ཚོས་ས་གནས་སོ་སོའི་ནང་གི་མཛད་འཕྲིན་གང་དང་གང་བྱུང་ཡོད་པའི་སྐོར་ལ་ཡ་ས་གནས་སོ་སོའི་གཞིས་འགོ་ཞལ་པར་བརྒྱུད་བྱས་མཉམ་ཞུགས་གནང་རྒྱུ་དང་། ད་ཁོ་རང་ཚོའི་ཉིན་ལ་ཡ་ད་ལྟ་ས་གནས་དེ་ཚོའི་གི་ཅིག་གནས་སྟངས་འདྲ་ག་འདྲ་ཡིན་པའི་སྐོར་ལ་ཡ་ནང་སྲིད་ཟུང་དྲུང་སྐུ་ངོ་ཚེ་རྡོར་ལགས་བཅས་ང་ཚོ་འདུག་སེ་མཉམ་ཞུགས་གནང་གི་ཡོད། ངས་ཐོག་མ་དེ་ལ་ཡ་སྐུ་ངོ་ཚེ་རྡོར་ལགས་ལ་ཡ་ད་རིང་འདིར་ཕེབས་པ་དེ་ལ་ཡ་ཐུགས་རྗེ་གནང་ཞུ་ཡ་དང་། ད་ད་ཐེངས་ཀྱི་ད་འཚམས་གཟིགས་ཀྱི་འགོ་འཛུགས་དེ་ཐོག་མ་ད་ལྟ་ཨུ་ཏར་ཁཱནད་ད་བདེ་སྐྱིད་གླིང་གཞིས་ཆགས་ཁུལ་ནས་བྱས་འདུག་འགོ་འཛུགས་གནང་ཤག་ད་ཐོག་མ་དེ་ལ་ཡ་སྐུ་ངོ་ཚེ་རྡོར་ལགས་ཀྱིས་ད་དེ་ཨུ་ཏར་ཁཱནད་ད་བདེ་སྐྱིད་གླིང་ས་གནས་འགོ་འཛིན་གྱི་ཁྱབ་ཁོངས་ཀྱི་གཞིས་ཆགས་ཁག་ག་ཚད་ཙམ་ཡོད་རེད། དེ་ཚོའི་གི་གནས་སྟངས་ག་འདྲ་ཡིན་མིན་ཅིག་ངོ་སྤྲོད་འདུག་གནང་རོགས་ཞུ་གི་ཡིན། ད་ལྟ་དེ་བདེ་སྐྱིད་གླིང་གི་གཞིས་ཆགས་ཁྱབ་ཁོངས་ལ་ཡ་ད་ལྟ་ཁ་ཐོར་གཞིས་ཆགས་ཁག་བརྒྱད་ཙམ་ཡོད་རེད། དེ་གས་དེ་ད་ཐོག་མར་བདེ་སྐྱིད་གླིང་དེ་1983 84་དེ་བ་ཅིག་ནས་འགོ་ཚུགས་གནང་བཞག་དེའི་གཙོ་བོ་དེ་ག་རེ་རེད་ཟེར་དུས་ན། ད་ལྟ་ཅིག་གི་མ་སུ་རི་རེད། རཱཇ་པུར་རེད། ཧ་བ་པུར་དེ་བ་ལ་ཡ་གནས་སྡོད་ཀྱི་ཨ་ནི་བོད་པ་མང་པོ་ཅིག་ཨ་ནི་ད་ཚོང་ལས་འདྲ་མི་འདྲ་བྱས། ཨ་ནི་རྒྱ་གར་ཁང་གླ་གླས་བྱས་བསྡད་བྱས་བྱས་དེ་ཚོ་དཀའ་ངལ་ཞེ་པོ་ཅིག་འཕྲད་བྱས་ནས། ད་དེའི་ཆེད་དུ་ཨ་ནི་ད་དབུས་ནང་སྲིད་ཀྱི་དབུས་ངལ་སེལ་ཚོགས་པའི་གི་ད་གང་ལྟར་འདུག་བྱས་ནས། ལྡེ་ར་ལྡུན་གྱི་སཱས་ཏར་གཡས་གཡོན་ལ་ཡ་ཨ་ནི་ས་ཆ་ཐུགས་བཞེད་གནང་བྱས་ནས། མཐའ་མའི་ཐུགས་བཞེད་ས་ཆ་གཟིགས་གནང་བྱས་ནས། ད་གང་ལྟར་83 84་ལོ་ལ་ཡ་ཐུགས་བཞེད་འགོ་འཛུགས་གནང་བྱས་རེད་ཤག་ད་དེའི་ཁྱབ་ཁོངས་ལ་ཡ་ད་ག་རེ་ཡོད་རེད་ཟེར་ན། མ་སུ་རི་ཆགས་བསྡད་ཡོད་རེད། རཱཇ་པུར་ཆགས་བསྡད་ཡོད་རེད། ཨ་ནི་བདེ་སྐྱིད་གླིང་ཁོ་རང་ད་ལྟ་ལྡེ་ར་ལྡུན་དེ་ཆགས་བསྡད་ཡོད་རེད། དེ་ནས་ཕར་ཕྱིན་པ་ཡིན་ན་ཧ་རི་དྭ་ཝར་ཡོད་རེད། དེ་ནས་ཡར་ནཱ་ནི་ཏཱལ། ཨ་ནི་དེ་ནས་ཀླེ་མེན་ཊའུན་ད་ལྟ་དོན་གྲུབ་གླིང་། ཨ་ནི་མོན་གྲུ་བ་ལ་ད་ལྟ་དེ་གླིང་ཚང་གཞིས་ཆགས། ཨ་ནི་ས་རམ་པུར་འོ་དེ་གས་དེ་ཆགས་བསྡད་ཡོད་རེད། ཨ་ནི་དེ་གའི་ནང་ནས་ད་དཔེར་ན་དོན་གྲུབ་གླིང་འདྲ་བོ་ཆ་བཞག་པ་ཡིན་ན། སྔས་མ་ཐོག་མར་ད་ལྟ་གཅིག་གི་ཨ་མདོ་གཞིས་ཆགས་ད་ལྟ་ཀ་ལོན་སྦུག་ལ་ཡ་ཚུགས། ཨ་ནི་ཁོ་རང་ཚོ་ཡིས་ད་ཅིག་རྒྱ་གར་གྲོང་ཁྱེར་ཁག་མང་པོ་དེ་ནང་ལ་ཡ་འཁྲབ་སྟོན་གནང་བྱས་ནས། མཐའ་མའི་ད་མ་སུ་རི་དང་དེ་བ་ལྡེ་ར་ལྡུན་དེ་བ་ཞིག་ཏུ་བཞུགས། ཨ་ནི་ཁོང་ཚོའི་གི་ད་ཅིག་བསྡད་ས་དམིགས་ཡུལ་འདྲ་བོ་ཅིག་མེད་པ་བྱས་དཀའ་ངལ་འཕྲད་བྱས་ནས། མཐའ་མའི་དེ་ནང་སྲིད་ལས་ཁུངས་ཞུས། ནང་སྲིད་ལས་ཁུངས་ཀྱིས་ཕ་གིར་ཡ་ཅན་དར་པ་ནི་ཟེར་ས་དེ་ལ་ཡ་ས་ཆ་དེ་འདྲ་ཅིག་ཕུལ་སྲིད་གནང་བྱས་ཤག་ཡིན་ནའི་སྐབས་དེ་དུས་ཅིག་གི་ས་ཆ་བཙོང་མཁན་ཚོའི་ནང་ཁུལ་གྱི་ཨ་ནི་ས་ཆའི་རྙོག་དྲ་མང་པོ་བཤད་བྱས་ནས་ད་ལྟ་དཀའ་ངལ་མང་པོ་འཕྲད། ཨ་ནི་དེ་འདྲ་ཅིག་ལ་ཡ་ད་ལྟ་རྒྱ་གར་ད་ལྟ་ཨ་ཅཱརྱ་བི་ནོ་བ་ཞུ་མཁན་ཅིག་ལ་ཡ་ཨ་ནི་ས་ཆ་གང་ལྟར་ཨེ་ཀར་100་ལྷག་ཙམ་ཡོད་པ་བྱས། ཁོ་རང་གིས་ད་ས་ཆ་ཨེ་ཀར་100་ཙམ་ཅིག་ཨ་ནི་ཀ་ལེ་མི་ཊོན་གཞིས་ཆགས་ཆགས་ཡ་དེ་ལ་ཡ་དེ་འདྲ་ཅིག་ཕུལ་བྱས་ནས་ད་གང་ལྟར་ཕ་གིའི་གཞིས་ཆགས་དེ་དེ་འདྲ་ཅིག་འགོ་ཚུགས་ཤག་སྤྱིར་བཏང་བདེ་སྐྱིད་གླིང་ཁོ་རང་བྱས་པ་ཡིན་ན། སྔས་མ་ད་ལྟ་ངས་ཞུས་ནང་བཞིན་རེད། ད་ལྟ་དེའི་ས་ཁུལ་ཁག་གསུམ་ནང་ལ་ཡང་མི་མང་དེ་གའི་བསྡད་ས་མེད་པའི་དཀའ་ངལ་འཕྲད་བྱས་ནས་འདུག་བྱས་ནས་ད་ས་ཆ་འདུག་གཟིགས། སྐབས་དེ་དུས་ད་རྒྱ་གར་གཞུང་གིས་ད་ག་ཚོད་ཅིག་གིས་ང་ཚོའི་བཙན་བྱོལ་བོད་མི་ལ་ཡ་ད་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་གཞིར་བཟུང་གིས་ད་ཅིག་གཞིས་ཆགས་བསྐྲུན་ཡག་གི་ལས་གཞི་དེ་འགོ་མཚམས་འཇོག་བྱས་ཚར་སོང་ཙང་། ད་དེ་ཨ་ནི་ནང་སྲིད་ལས་ཁུངས་ཀྱིས་ད་འགན་འཁྱེར་བྱས་ནས་ཕ་གིའི་ས་ཆ་མཁོ་སྒྲུབ་ཞུ་དགོས་འདུག་བྱས་བྱས་དེ་འདྲས་ཅིག་བཀའ་གནང་བྱས། ད་ག་འདྲ་ནང་སྲིད་གི་ད་དབུས་བོད་མིའི་ངལ་སེལ་ལས་ཁུངས་ཀྱིས་ཕ་གིའི་སཱས་ཏ་ར་ཁུལ་ལ་ཡ་ཨ་ནི་ས་ཆ་ག་ས་ག་ཚོད་གཟིགས་ཐུབ་བྱས་ནས། ཨ་ནི་ཕ་གིར་ཡ་འདུག་བྱས་ཐོག་མར་མི་ཚང་200་ཟིན་ནས་འགོ་འཛུགས་གནང་ཤག་ཡིན་ནའི་གི་དཀའ་ངལ་གཅིག་ལ་ཡ་ག་རེ་བྱུང་འདུག་ཟེར་ན། སྐབས་དེ་དུས་ད་ང་ཚོ་འབྲུག་ནང་ལ་ཡ་ཨ་ནི་ང་ཚོ་བོད་མི་ཚོ་ལ་ཡ་ད་རྐྱེན་ངན་ཆེན་པོ་ཞེ་པོ་ཆགས་བྱས་ནས། ཨ་ནི་འབྲུག་གི་ད་བོད་མི་དེ་གས་དེ་ཚོ་ད་རྒྱ་གར་ལ་གནས་སྤོས་ཞུ་དགོས་ཡ་ཅིག་འདྲ་དུས་ཆགས་དུས་ཙམ་པ། ད་དེ་ཨ་ནི་ཅིག་གོང་ས་མཆོག་གིས་ཕ་གིར་ཡ། སྐབས་དེ་དུས་ད་ག་འདྲ་རྒྱ་གར་གྱི་སྲིད་བློན་ཨིན་དར་གྷན་དྷི་མཆོག་ལ་ཡ་ཐུག་བྱས་ནས་བཀའ་མོལ་ཞུས་བྱས་ནས། ཨིན་དར་གྷན་དྷི་གིས་ད་བོད་མི་1500་ཅིག་ཨ་ནི་འབྲུག་ནས་ཚུར་བཞེས་ཡག་གི་དེ་འདྲས་ཅིག་ཞལ་བཞེས་གནང་བའི་ཐོག་ནས། ཨ་ནི་ཐོག་མར་ཕལ་ཆེར་700་ལྷག་ཙམ་ཅིག་ཕ་གིར་ཡ་བཞེས་བྱས་ནས། དེ་གས་དེ་ཨ་ནི་མོན་གྷོ་གཞིས་ཆགས་ལ་ཡ་ཨ་ནི་འདུག་བྱས་ནས་གཞིས་ཆགས་གནང་ཤག་དེའི་འཕྲོས་དེ་གས་དེ་ཨ་ནི་ད་ལྟ་བདེ་སྐྱིད་གླིང་གཞིས་ཆགས་ཁོངས་གཏོགས་དེའི་ཁོངས་ལ་ཡ་འཛུལ་ཞུགས་བྱས་ནས་ཨ་ནི་འདུག་བྱུང་བ་ཅིག་རེད་ཤག་ཞུ་ཡིན། ལགས་སོ། ད་དེ་ནས་བདེ་སྐྱིད་གླིང་ནང་ལོགས་ལ་ཡ་ད་དེ་འབྲུག་ནས་བྱས་འདི་ད་ནང་བཞིན་དེ་གཡས་གཡོན་ལ་ཡ་ཁ་ཐོར་དེ་འདྲའི་ཁ་ཤས་ཅིག་ཡོད་ས་རེད། ཁ་ཐོར་ད་ལྟ་གཅིག་དེ་ད་ལྟ་ཁ་ཐོར་ནང་ནས་ད་ཁ་ཁ་ཤས་ཆགས་བསྡད་ཡོད་རེད། ད་ལྟ་དཔེར་ན་ཀ་ལེ་མིན་ཊོན་ཁ་ཐོར་གཅིག་རེད། དེ་ལ་ཡ་ད་ས་ཆ་ཉོས་བྱས་གཞིས་ཆགས་འདྲ་པོ་བཙུགས་ཡོད་རེད། ད་དེ་ནང་བཞིན་ད་ལྟ་གླིང་ཚང་གཞིས་ཆགས་ཞུ་ཡ་ཡོད་རེད། དེ་ད་ལྟ་ས་གནས་མོན་གྲུ་བ་ལ་ཡོད་རེད། དེ་ཡས་ད་ད་ལྟ་གཅིག་གི་ས་ཆ་དེ་ཚོ་གཅིག་བོད་གཞུང་གིས་དེ་འདྲའི་ཉོས་པ་དེ་གས་རེད་མི་འདུག་ཡིན་ནའི་གས་སྐབས་དེ་དུས་ཀྱི་ད་གླིང་ཚང་གི་ཕ་གིའི་ཁོ་རང་ཚོའི་ད་རྒྱལ་པོ་ཟེར་ནས་ད་ཁོ་རང་ཚོའི་གཅིག་དཔོན་གྱིས་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཡ་ཁོ་རང་ཚོ་ཕ་གིར་ཡ་ད་མི་མང་དེ་ག་ལ་དཀའ་ངལ་ཡོད་པ་ད་དེ་འདྲས་ཀྱི་སྙན་སེང་མང་པོ་ཞུས་ཤག་སྐབས་དེ་ཞུ་ས་དེ་ཕལ་ཆེར་དེ་སྐྱབས་མགོན་རིན་པོ་ཆེ་ཕར་ལྡེ་ར་ལྡུན་དང་དོན་གྲུབ་གླིང་ལ་ཆིབས་བསྒྱུར་གྱི་ཁ་ཐུག་ལ་སྙན་སེང་ཞུས་བྱས་ནས། འདིའི་ཁོང་ཚོའི་དཀའ་ངལ་སེལ་ཡ་ལ་སྐྱབས་མགོན་རིན་པོ་ཆེ་ཁོང་ཚོ་ཕ་གིར་ཐུག་པ་བཙུགས་ཡག་གི་དེ་འདྲས་ཀྱི་ཅིག་བཟོ་གྲྭ་མ་རྩ་ད་དེ་འདྲས་ཅིག་གནང་བྱས་ནས་དེ་འདྲས་ཅིག་བྱུང་ཤག་དེའི་གཞུག་ལ་ཡ་ད་75 76་དེ་བ་དེ་ནས་ཨ་ནི་ཁོང་ཚོ་ད་ལྟ་དེ་མོན་གྲུ་བ་ལ་ལ་ཡ་ས་ཆ་ཨེ་ཀར་25་ཙམ་ཅིག་ཉོ་ཡ་རག་ཤག་དེའི་ས་ཆ་25་དེ་ཉོས་བྱས་ནས་ཨ་ནི་གླིང་ཚང་གི་ད་ག་འདྲ་ཁོངས་གཏོགས་ཀྱི་མི་སེར་དེ་ག་དེ་ཡི་གེ་ཡ་གཞིས་ཆགས། ཨ་ནི་ས་ཆ་ཨེ་ཀར་25་ནས་ས་ཆ་ཨེ་ཀར་11་ཙམ་ཅིག་ད་འདུག་བྱང་དུ་ལོ་རྒྱུས་ནང་བལྟས་པ་ཡིན་ན་ཕ་གིར་ཅིག་གི་དགོན་པ་གྲྭ་ཚང་ཁག་གསུམ་ཙམ་བྱུང་ཤག་དཔེར་ན་ད་ལྟ་ཅིག་གི་བོན་པོའི་དགོན་པ་འདུག་ཨ་ནི་ས་སྐྱ་རྙིང་མ། དེ་འདྲས་ཀྱི་དགོན་སྡེ་ཁག་ཚོ་ལ་ཡི་ད་གསར་བཞེངས་གནང་ཡག་ལ་ཡི་ས་ཆ་ཨེ་ཀར་11་ཙམ་བྱས། དེ་འཕྲོས་དེ་གའི་དེའི་ནང་ནས་ད་ཁོ་རང་ཚོ་ཁང་པ་བྱས། ཨ་ནི་ས་ཆ་ཨེ་ཀར་10་ཙམ་ཅིག་ཁོ་རང་ཚོ་ད་ཅིག་གི་ཞིང་ལས་བྱེད་ཡག་འདྲ་པོ་ཅིག་འདུག་བྱས་ནས་ཕ་གིར་ད་ལྟ་ཁོ་རང་ཚོ་གནས་བསྡད་ཡོད་རེད། ཨ་ནི་ཁོང་ཚོའི་ཕ་གིའི་འཚོ་གཞི་འཚོ་བ་ལྟེ་བ་འདྲ་བོ་དེ་ད་ཚོང་ལས་རེད། འདིའི་ནང་ནས་སྔས་མ་འདྲ་བོ་ཡིན་ན་ད་ཁོ་རང་ཚོའི་ད་ལྟ་ཅིག་གི་ལག་ཤེས་ད་ལྟ་མཆོད་རྫས་ཀྱི་ཨ་ནི་ཅིག་ག་ཚད་དྲིལ་བུ་རེད། རྡོ་རྗེ་རེད། ད་ནང་བཞིན་ཏིང་ཤག་རེད། དེ་འདྲས་བཟོ་ཡག་ཁོང་ཚོ་ལག་ཤེས་ཡག་པོ་ཞེ་པོ་ཅིག་འདུག་ཙམ་པ་དེ་འདྲས་ཀྱི་ད་ཁོ་རང་ཚོའི་ཚོང་དེ་ཚོ་ཡག་པོ་ཞེ་པོ་ཅིག་འགྲོ་བསྡད་མཁན་ཅིག་དེ་འདྲས་ཆགས་བསྡད་ཡོད་ས་རེད། དེ་འདྲས་ད་ཁོ་རང་ཚོ་སློབ་གྲྭ་ཆུང་ཆུང་ཅིག་ཡོད་རེད། སློབ་གྲྭ་དེ་ཐོག་མར་ད་ཁོ་རང་ཚོ་ས་གནས་རང་ནས་འཛིན་སྐྱོང་བྱས་བྱས་ནས་འགྲོ་བསྡད། ཡིན་ནའི་གི་བར་ཁམས་ལ་ཡ་དཀའ་ངལ་འཕྲད་བྱས་ནས་སློབ་གྲྭ་དེ་ཨ་ནི་ཡེ་ཤུ་ཚོགས་པ་ཅིག་ལ་ཡ་ཁོང་ཚོ་ཕུལ་ཡོད་རེད། འདི་གི་གཅིག་གི་འཛིན་སྐྱོང་དང་འགྲོ་སོང་དེ་ཡེ་ཤུ་ཚོགས་པ་དེ་གནང་གི་ཡོད་རེད། ཨ་ནི་དེ་ནས་ད་དེ་ཡ་གཞིས་ཆགས་ཁོ་རང་ནས་ད་ཨ་ནི་ཅིག་ཁ་ཐོར་ནས་ཡོང་དེ་བོད་ཕྲུག་25་ཙམ་ཡོད་ས་རེད། དེ་གས་དེ་ལ་ཡ་ཨ་ནི་བོད་ཡིག་བསླབ་བྱས་འདིའི་སློབ་གྲྭའི་གི་བོད་ཡིག་གི་དགེ་རྒན་དེའི་གི་གླ་ཆ་དེ་ཨ་ནི་ནང་ཤེས་རིག་ལས་ཁུངས་ཐོག་གནང་བསྡད་ཀྱི་འདུག་ད་ནང་བཞིན་ཁོང་ཚོ་ལ་ཡ་ཕ་གིར་ཡ་ད་ སྨན་ཁང་ཆུང་ཆུང་ཞིག་བྱས། དེ་ལ་ཡང་སྨན་སྤྲོད་པ་ཅིག་བྱས། དེའི་གི་ཨ་ནི་གསོལ་ཕོགས་དེ་ད་ནང་བཞིན་ང་ཚོ་འཕྲོད་བསྟེན་ལས་ཁུངས་ཐོག་གནང་བསྡད་མཁན་ཅིག་རེད་ཤག་ནང་ལ་ཡིན་གྱི་དེ་དོན་གྲུབ་གླིང་གནས་སྟངས་དེ་འདྲས་རེད། ད་དེ་ནས་ང་ཚོས་ད་ལྟ་དེ་གཞིས་ཆགས་ཁོངས་གཏོགས་གཅིག་དེ་ད་ལྟ་ས་ཆ་རའི་པུར་བྱས་བྱས་ནས་གང་ལྟར་གཅིག་གི་བདེ་སྐྱིད་གླིང་གི་ཕར་གཅིག་རི་མཚམས་ཀུན་སྤྱོད་ཕ་གི་ཡ་རྒྱབ་ལ་ཡ་དེ་ཡ་གཞིས་ཆགས་གཅིག་ཚུགས་ཡོད་རེད། དེ་ད་ལྟ་ང་ཚོའི་གཅིག་གི་མིང་ལ་ཡ་ཚེ་རིང་དོན་ལྡན་གླིང་ཟེར་དུ་ཞུ་བསྡད་ཀྱི་ཡོད་རེད། དེ་ཐོག་མར་ཨ་རི་ཨ་ནི་སྒེར་པའི་སྦྱིན་བདག་ཁག་ཅིག་དང་ཨ་ནི་དེ་ནས་ཚོགས་པ་ཁག་དྲུག་ཞུ་བ་ཅིག་ཨ་ནི་ཐུགས་རྗེ་གསར་འཛུགས་གནང་དེ་འདྲས་བྱུང་བ་རེད་ཤག་ད་དེའི་ནང་གི་མི་མང་དེ་གས་དེ་དེ་སྔ་ད་བདེ་སྐྱིད་གླིང་གཞིས་ཆགས་ནང་ལ་ཡ་མ་ཚུད་པ་བྱས་ནས་ལྷག་བསྡད་མཁན་དེ་གས་དེ་ད་མི་མང་ག་ལ་གང་ཚོད་ཅིག་ཕ་གི་ནང་ལ་ཚུད་ཡོད་རེད། ད་ཡིན་ནའི་གི་2005་ལོ་ལ་ཡ་ད་གཞིས་ཆགས་དེ་ཆ་ཚང་ཚུར་ནང་སྲིད་ལ་ཡ་རྩིས་སྤྲད་ཡ་ཚུ་གནང་བྱས་ནས་ག་ལ་གང་འཚམ་རྩིས་སྤྲད་གནང་ཤག་ད་ཡིན་ནའི་སྐབས་དེ་དུས་གཞིས་ཆགས་དེའི་གི་ད་ཅིག་གི་ས་ཆའི་གི་ཁ་དབང་དེ་ཚོ་ད་ཅིག་གི་མིང་བསྒྱུར་བྱེད་ཡ་ཡོད་རེད་བ། ག་ཚོད་ཨིན་ཇི་སྐད་ལ་ན་ད་མིའུ་ཊེ་ཤན་དེ། དེའི་མིའུ་ཊེ་ཤན་བྱེད་ཡ་དེ་ལ་ཡ་ཨ་ནི་ཡང་ཁོ་རང་ཅིག་གི་ཁྲིམས་ཐོག་གི་ཅིག་གི་འགྲོ་སོང་མང་པོ་ཞིག་འགྲོ་དགོས་ཀྱི་ཡོད་དུས། དེའི་འགྲོ་སོང་དེ་ད་ཨ་ནི་རོགས་རམ་ཚོགས་པ་ཁོ་རང་ཚོས་བཏང་དགོས་ཀྱི་འདུག་ཅེས། དེ་མ་བཏང་བ་ཡིན་ན་ནང་སྲིད་ལ་ཡ་དེ་བཏང་ཡ་གི་ད་ག་འདྲ་ཅིག་གི་མ་རྩ་ད་ག་ཚོད་རེད་ད་ཅིག་དངུལ་རྩིས་རིགས་མེད་པའི་གི་དཀའ་ངལ་འཕྲད་བྱས་ནས་དུས་ཕར་ཞུས། ཨ་ནི་ཕ་གིའི་ཚོགས་པ་དེ་གས་དེ་ཚོ་ད་ཅིག་གི་མིའུ་ཊེ་ཤན་གི་དེ་འགྲོ་སོང་དེ་བཏང་ཡ་ཁོ་རང་ཚོ་ལ་དཀའ་ངལ་རེ་ཅིག་ག་རེ་འཕྲད་ཀྱི་ཡོད་ན། ད་ད་ལྟ་ང་ཚོ་དཀའ་ངལ་གཅིག་དེ་འོ་དེ་མིའུ་ཊེ་ཤན་དེ་ད་བྱེད་མ་ཐུབ་པ་བྱས་བྱས། ཨ་ནི་ས་ཆ་ཕ་གི་ལ་ཅིག་ད་ཅིག་འཛུགས་སྐྲུན་དང་ཅིག་མི་མང་དཀའ་ངལ་སེལ་ཡ་ཅིག་ཐབས་ཤེས་བཏང་བ་ཡིན་ནའི་གི་ད་ཡང་ཅིག་གི་ས་ཆའི་བདག་དབང་དེ་དང་དེ་གས་དེ་ཆ་ཚང་ང་ཚོ་ཅིག་གི་དབུས་ངལ་སེལ་ཚོགས་པའི་སྒང་ལ་མེད་དུས། དེ་ལས་ཅིག་བྱེད་མ་ཤེས་བྱས་དེ་འདྲས་ཅིག་ཆགས་བསྡད་ཡོད་རེད། ད་དེ་འཕྲོས་ཀྱི་ད་དཔེར་ན་ཅིག་གི་ཁ་ཐོར་དཔེར་ན་ང་ཚོ་ན་ནི་ཏཱལ་ཟེར་ཡ་རེད། ས་རན་པུར་ཟེར་ཡ་རེད། ད་ག་ནང་བཞིན་གྱི་ད་ཅིག་གི་ཕ་གི་བུད་མེད་ཅིག་གི་འཚོ་བ་སོ་སོའི་གི་འཚོ་བ་སྐྱེལ་ཡ་ཆེད་དུ་ལ་ཡ་ད་འདུག་བྱས་ནས་ས་ཆ་དེའི་ནང་ལ་ཡ་འདུག་སླེབས། དེ་ནས་བུད་མེད་གཅིག་སླེབས་གཉིས་སླེབས། ཨ་ནི་བུད་མེད་འདུག་བྱས་མང་པོ་རེ་ཆགས། དེ་གས་དེ་ལ་ཡ་ད་སྤྱིར་བཏང་གི་ཁོ་རང་ཚོ་ཆ་ཚང་མི་རྒྱ་གར་ཁང་པར་སླེབས་བྱས་བསྡད་བསྡད་མཁན་རེད་རེད། མ་གཞི་ཅིག་གིས་ང་ཚོའི་གི་ད་ཕ་གི་ཁོང་ཚོ་གཞན་དག་ནང་བཞིན་བྱས་ནས་གང་ལྟར་གཞིས་ཆགས་བསྐྲུན་པ་ད་དེ་འདྲས་ག་གེ་ཡོད་མ་རེད། ལགས་སོ། སྤྱིར་བཏང་ད་ས་ཁུལ་འདི་ཚོའི་ནང་ལོགས་ནས་ཅིག་དཀའ་ངལ་འདྲ་ཅིག་གདོང་ལེན་བྱེད་དགོས་ཡ་ཅིག་ཆེ་ཆེ་འདྲ་གནད་འགག་འདྲ་ག་རེ་ག་འདྲ་རེ་ཅིག་ཐུག་བསྡད་ཡོད་ན། ད་ད་ལྟ་ངས་ཞུས་ནང་བཞིན་དཔེར་ན་ད་ལྟ་དེ་ཨུ་ཏར་ཁཱན་ནང་གཞིས་ཆགས་ཁག་དེ་གའི་དུ་ཆགས་བསྡད་ཡོད་རེད། ད་ད་ལྟ་ཧི་མ་ཅལ་ནང་ལ་ཆ་བཞག་པ་ཡིན་ན་ད་ལྟ་གཞིས་ཆགས་ཁག་ཁ་ཤས་ཡོད། དེ་གའི་དེ་ཤུགས་ཆེ། ད་ང་རང་ཚོ་གཅིག་གི་ཚོགས་པའི་མིང་ཐོག་ཡིན་ནའི་རེད། ད་གཅིག་གི་CTRC་མིང་ཐོག་ཡིན་ནའི་དེ་འདྲའི་ས་ཆ་ཉོས་བྱས་ནས་ཕུལ་བཞག་པ་གཅིག་རེད། ད་ད་ལྟ་གཅིག་གི་འཚོ་བ་རང་སྐྱོང་བྱས་བྱས་ནས་གཅིག་གི་ས་ཆ་དེ་ཚོ་སོ་སོར་མེད་པ་བྱས། ཚོགས་པ་ལས་མེད་པ་བྱས་བསྡད་བསྡད་མཁན་དེ་གའི་དཀའ་ངལ་ཆེ་ཤོས་དེ་ད་སོ་སོའི་བསྡད་སའི་ཁང་པ་དེ་རྒྱ་གར་གྱི་ཁང་གླ་ཡས་བསྡད་དགོས་ཡོད་རེད། དེའི་ཁང་གླ་དེ་ད་ཁོ་ལོ་རེ་ལོ་རེ་འཕར་འགྲོ་བའི་དཀའ་ངལ་གཅིག་བྱས། ཨ་ནི་གཅིག་མཚམས་རེ་ཁང་བདག་དང་གཅིག་མཐུན་མ་མཐུན་གྱི་དཀའ་ངལ་གཅིག་བྱས་དེ་འདྲ་གཅིག་ཆགས་བསྡད་ཡོད་རེད། གཉིས་པ་དེ་ལ་ཡ་དཀའ་ངལ་གཅིག་ག་རེ་ཡོད་ཟེར་ན། ད་ང་ཚོའི་གི་ད་སྤྱིར་བཏང་ད་ལྟའི་གཞིས་ཆགས་དེ་གའི་གི་རེད། སྤྱི་ཡོངས་ཀྱི་ད་ང་ཚོའི་བོད་པའི་གཞིས་ཆགས་མང་ཆེ་ནང་ལ་ཡ་ཨ་ནི་ད་གཅིག་ན་གཞོན་ལས་མེད་བྱས་བྱས་ནས་ད་དེའི་དཀའ་ངལ་གཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་གང་ཡིན་ཟེར་ན། སྤྱིར་བཏང་ན་གཞོན་ལས་མེད་བྱས་བྱས་ནས་ད་ལས་ཀ་མེད་པ་རང་ད་ཁོ་གཅིག་སོ་སོའི་ཐབས་འཚོལ་བྱས་པ་ཡིན་ད་ལས་ཀ་མེད་པ་ད་ཆགས་ཀྱི་ཡོད་ས་མ་རེད། ཡིན་ནའི་གི་མང་པོ་གཅིག་ད་གཅིག་གི་ཕ་མའི་གི་གཅིག་སྤུ་གུ་གཅིག་ལྟ་སྐྱོང་བྱེད་སྟངས་ཐོག་ལ་ཡ་ད་བྱམས་དྲགས་ཀྱི་ཡོད་ནའི་གི་དེ་འདྲའི་དཀའ་ངལ་གཅིག་ཨ་ནི་སྤུ་གུ་ཁོ་རྒྱང་རིང་འདྲ་པོ་ཤོར། ཨ་ནི་དེ་ནས་སློབ་གྲྭ་ཁོ་མུ་མཐུད་མ་ཐུབ། ཨ་ནི་དེ་ནས་ད་ལས་ཀ་གཞན་དག་བྱེད་ས་སླེབས་དུས་ཀའི་ཁོ་མ་འཇོན་པ་གཅིག་བྱས། ཨ་ནི་གཅིག་གིས་བྱེད་ཡག་གི་ཕ་གིའི་སེམས་ཤུགས་མེད་པ་བྱས། དེ་འདྲའི་གི་ཨ་ནི་གཅིག་ན་གཞོན་ག་ལ་གང་འཚམ་ཆགས་སྡོད་དུས། འདི་ད་གཅིག་གི་ཕ་མ་ཡ་གཅིག་གི་ད་འཚོ་བ་ཡར་རྒྱས་བཏང་ཡག་ལ་ཡ་གཅིག་གི་ད་འགོག་རྐྱེན་ཆེ་ཤོས་འདྲ་པོ་ཅིག་ཆགས་ཀྱི་མེད་འགྲོ་བསམ་གྱི་འདུག་ཨ་ནི་ཁག་ཅིག་ད་དཔེར་ན་ང་ཚོས་གཅིག་གི་གཞུང་གི་ས་ཆ་ཉོས་པ་ཡིན་ནའི་རེད། ཚོགས་པ་སོ་སོས་ཉོས་པ་ཡིན་ནའི་རེད། དཔེར་ན་གཅིག་ད་ས་ཞིང་འདེབས་ལས་ཡིན་ནའི་རེད། ག་རེ་ཡིན་པ་ཡིན་ནའི་གི་དེ་གས་དེ་ལ་ཡ་དངོས་གནས་དྲང་གནས་ང་རང་ཚོའི་གཞིས་ཆགས་ཀྱི་ས་བདག་སོ་སོ་ཡིན་ནའི་རེད། ཚོགས་པ་སོ་སོ་ཡིན་པ་ཡིན་ནའི་རེད། དེ་དངོས་གནས་ས་ཆ་དེ་རྦད་དེ་བེད་སྤྱོད་ཚད་ལྡན་བཏང་མ་ཐུབ་བྱས་བྱས་ནས། ཨ་ནི་ཁོ་ཅིག་ས་སྟོང་རྦད་དེ་བདག་མེད་དེ་འདྲ་ཅིག་ལོ་མང་པོ་འདུག་ལྷག་དེ་ལྷག་དུས་ཙམ་པ་ཨ་ནི་དེའི་ཉེ་འགྲམ་རྒྱ་གར་དེ་ཚོ་གི་ཨ་ནི་ད་ཅིག་ཞིང་པ་ཡོང་གི་རེད། ད་ག་ནང་བཞིན་གྱི་ཅིག་བཟོ་ལས་ཡོང་གི་རེད། འདི་གས་གི་དངོས་གནས་དེ་ས་ཆ་དེ་ལ་ཡ་བེད་སྤྱོད་བཏང་མཁན་གང་ཡང་མི་འདུག་བསམ་བྱས་ནས། ཨ་ནི་དེ་ཟས་བྱས་ད་གང་ལྟར་ཧམ་ཟོས་མ་ཟོས་བྱས་བྱས་ནས། ད་དེ་གས་དེ་ག་ལ་གང་འཚམ་ཅིག་གི་རྙིང་པ་རུ་ཆགས་བྱེད་དུས་ཙམ་པ་ད་ཨ་ནི་ཅིག་གི་ དབུས་ལ་ཡ་ཅིག་ཞུས་བྱས་ད་ང་ཚོའི་ས་ཆ་ཨ་ནི་འདུག་ཤོར་འགྲོ་གི་འདུག་ད་རྦད་དེ་ལྕགས་རི་བཀོང་དགོས་འདུག་ར་བ་བཀོང་དགོས་འདུག་ཟེར་ཡག་གི་ད་དཀའ་ངལ་མང་པོ་ཆགས་འགྲོ་གི་རེད། དེ་གས་དེ་དཀའ་ངལ་དེ་གཅིག་གི་ད་མ་ཆགས་ཡ་དེ་ལ་ཡ་ད་ང་རང་ཚོའི་གི་ས་ཆ་དེ་དངོས་གནས་དྲང་གནས་ཀྱི་གཅིག་གི་དང་པོའི་གི་གཅིག་གི་གནང་པའི་དམིགས་ཡུལ་གཞིར་བཟུང་གི་བེད་སྤྱོད་བཏང་མ་ཐུབ་པའི་རྒྱུ་མཚན་དེ་ཆགས་བསྡད་ཀྱི་འདུག་ད་ཡིན་ནའི་གི་ཁོ་གཅིག་གི་ད་མི་མང་པོ་ཅིག་གི་འཚོ་བ་འདྲ་མ་འདྲ་མང་པོ་ཅིག་སྐྱེལ་དགོས་དུས་ཙམ་པ་ཨ་ནི་སོ་སོ་སོའི་འཚོ་བ་ལ་ཡ་མགོ་འཁོར་བྱས་ནས་ཨ་ནི་དེ་གི་གཅིག་གི་སོ་སོ་ལ་ཡ་ཡོད་པའི་གི་གཅིག་གི་ད་ས་ཆ་ཡིན་ནའི་བདག་དབང་དེ་གས་དེ་ཏག་ཏག་མ་ཐུབ་པ་ཅིག་ཆགས་བསྡད་ཀྱི་ཡོད་རེད་བསམ་གྱི་འདུག་ད་གདོང་ལེན་བྱེད་ཡག་ད་གཅིག་གི་དཀའ་ངལ་གཅིག་དེ་ད་ང་ཚོའི་གི་བོད་པའི་གི་སྤྱི་ཚོགས་ནང་གི་ད་གཅིག་འཚོ་བ་བྱེད་ཤུགས་ཆེ་ཤོས་དེ་ད་སུད་ཊར་ཚོང་ལས་རེད། གཅིག་ད་ཁོ་དབྱར་དགུན་ཁག་ཅིག་ནི་དབྱར་དགུན་གཉིས་འགྲོ་གི་ཡོད་རེད། ཁག་ཅིག་ནི་དགུན་ཁ་འགྲོ་བསྡད་ཀྱི་ཡོད་རེད། དེ་གས་དེ་ལ་ཡ་དངོས་གནས་དྲང་གནས་ཀྱི་ཕ་གིར་ཡ་གཅིག་གི་ཚོང་ཁང་བརྟན་པོ་ཕ་གི་ས་ཆ་གཅིག་ལ་ཡ་ག་དུས་ནས་ཡོད་པ་དེ་ཡོད་མ་རེད། ད་དེ་གཅིག་གི་ཕ་གི་གཅིག་གྲོང་ཁྱེར་སོ་སོའི་ནང་གི་མུ་ནི་སི་པ་ལི་ཊི་དང་ད་ག་ནང་བཞིན་གཅིག་གི་ཚོགས་པ་དེ་འདྲས་ཀྱི་ས་ཆ་ལ་ཡ་སྐྱབས་བཅོལ་བྱས་བསྡད་དགོས་དུས་ཙམ་པ་དེ་གས་ཀྱི་ཨ་ནི་གཅིག་འཆར་གཞི་འགྱུར་བ་ཅིག་མང་པོ་ཅིག་འགྲོ་དུས་ཨ་ནི་ཟླ་ཉིན་ཁྲོམ་ས་ཡོད་པ་ཡིན་ན་ད་ལོ་མེད་པ་དང་ཟླ་ཉིན་ཁྲོམ་ས་ཆེན་པོ་ཡོད་པ་ཡིན་ན་ད་ལོ་དེ་ཕྱེད་ཀ་མ་རག་ཡ་དང་དེ་འདྲས་ཀྱི་དཀའ་ངལ་མང་པོ་ཞེ་པོ་ཅིག་ད་ཁོ་རྒྱུན་ཆད་མེད་པ་ཡོང་བསྡད་ཀྱི་ཡོད་རེད། དེ་གས་དེ་ད་ཡོང་དུས་ཙམ་པ་ད་གཅིག་གི་ནང་སྲིད་ལས་ཁུངས་ནས་དེ་གས་དཀའ་ངལ་སེལ་ཡ་ལ་ཡ་ཨ་ནི་གཅིག་གི་རྒྱ་གར་གྱི་ད་ས་གནས་ཁག་གི་ད་གང་ལྟར་གཅིག་གི་མངའ་སྡེ་ནང་ཡོད་པའི་གྲོང་ཁྱེར་དེ་གས་དེ་ང་ཚོའི་གཅིག་གི་ད་བོད་པའི་གཞིས་ཆགས་ཐག་ཉེ་འབྲིང་གསུམ་ལ་ཡ་ཨ་ནི་དཔག་པའི་གི་གཞིས་ཆགས་སོ་སོ་ལ་ཡ་ཆ་བགོས་བྱས། ཨ་ནི་གཞིས་ཆགས་དཔེར་ན་འགོ་འཛིན་གཅིག་གིས་དེ་གི་ཨ་ནི་ས་ཆ་དེ་དང་དེ་ལ་ཡ་ཨ་ནི་གཅིག་གི་སུད་ཊར་བཙོང་མཁན་ཚོ་ལ་ཡ་ལྟ་རྟོག་བྱེད་དགོས་ཡོད། དེ་གས་དེ་ལ་ཡ་ཨ་ནི་གཅིག་ས་ཆའི་ཐོག་ལ་ཡ་དཀའ་ངལ་ནམ་བྱུང་ལ་ཡ་ཨ་ནི་གཅིག་གི་ད་ཁོང་ཚོས་འགྲོ་དགོས་ཡོད་ཟེར་ཡ་དེ་གས་ཅིག་བཀོད་མངགས་བྱས། ད་དེ་གས་དཀའ་ངལ་དེ་ཁོ་འཕྲད་དང་འཕྲད་བཞིན་པ་རེད། ད་གཅིག་སེལ་ཡ་ཐབས་ཤེས་བྱེད་བསྡད་ཀྱི་ཡོད་རེད། ད་ཁག་ཅིག་གིས་མང་པོ་ཅིག་གིས་ཡང་དེ་ནས་དབུས་རང་ལ་ཡ་ཡོང་བྱས་ནས་ད་ནང་སྲིད་ལས་ཁུངས་ཅིག་གནང་གནང་བ་ཞིག་འགྲིག་གི་མི་འདུག་བྱས་བྱས་ནས་ཨ་ནི་ནང་སྲིད་ནས་གས་ད་དེ་ནས་མི་འགྲོ་ཐུབ་ཀྱི་འདུག་ན་དེ་ནས་མི་བཏང་གནང་གི་ཡོད་རེད། དེ་ནས་མེད་པ་ཡིན་ན་ཡང་ཡང་བསྐྱར་ས་གནས་འགོ་འཛིན་སུ་འབྲེལ་བ་ཆགས་ཀྱི་ཡོད་པ་ཡིན་ན་ཕ་གིར་ཡ་ཛ་དྲག་ཕེབས་བྱས་ནས་དེ་ཕ་གིར་ཡ་གཟིགས་རྟོག་དང་དེ་དཀའ་ངལ་སེལ་ཐབས་གནང་དགོས་འདུག་བྱས་བྱས་དེའི་ལམ་སྟོན་དེ་ཞུ་བསྡད་ཀྱི་ཡོད་རེད། ད་དེ་གཅིག་དཀའ་ངལ་དེ་ད་ཕན་ཚུན་ཚང་མས་ཀྱི་ད་གཅིག་གི་ཁོ་རྦད་དེ་ག་ཚོད་རེད་ད། མུ་མཐུད་ནས་འཕྲད་ཡག་ཅིག་རེད་ཞེས་མ་ཤེས་ཅིག་གི་དངོས་གནས་དྲང་གནས་ཀྱི་གཅིག་གི་ད་དཀའ་ངལ་འདི་ང་ཚོས་དེ་འབད་བརྩོན་བྱས་བྱས་དེ་སངས་ཡག་ཟེར་ཅིག་དེ་གི་འདུག་ཅེས་མཐོང་གི་མི་འདུག་བསམ་བསམ་དྲན་གྱི་འདུག་ལགས་སོ། ད་དེའི་མཚམས་དེ་ནས་ད་ལྟ་ང་ཚོས་ལྡེ་ར་ལྡུན་གྱི་ས་གནས་ཁུལ་ས་གནས་འགོ་འཛིན་ད་ལྟ་འཕྲིན་ལས་ལགས་ལ་ཡ་ད་ལྟ་སྲིད་སྐྱོང་མཆོག་གི་མཛད་འཕྲིན་ག་འདྲ་ག་འདྲ་བྱུང་ཡོད་མེད་སྐོར་ལ་ཡ་ཁོང་རང་ཞལ་པར་བརྒྱུད་བྱས་ནས་གསུང་པ་ཅིག་གསན་རོགས་གནང་ཞུ་ཡིན་ལགས། ད་རེས་ང་ཚོ་འདིར་ལྡེ་ར་ལྡུན་བོད་མིའི་ས་གནས་འགོ་འཛིན་ལས་ཁུངས་ཀྱི་ཁྱབ་ཁོངས་ས་ཁག་ལ་ཡ་གཙོ་བོ་ཨ་ནི་ང་རང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་འདུག་སེ་ཆིབས་བསྒྱུར་བསྐྱངས་པ་དེ་ཡང་ཨ་ནི་ཅིག་ཕྱི་ལོ་2013ཟླ་བ་7པའི་ཚེས་8ཉིན་གྱི་སྔ་དྲོ་ཆུ་ཚོད་8དང་སྐར་མ་45འི་ཐོག་ལ་ཡ་ཨ་ནི་ལྡེ་ར་ལྡུན་གྲོང་ཁྱེར་གྱི་མེ་འཁོར་བབས་ཚུགས་ལ་ཡ་འདུག་སེ་ཆིབས་བསྒྱུར་བཀའ་དྲིན་བསྐྱངས་པ་རེད། དེའི་སྐབས་ལ་ཡ་ང་རང་ཚོ་གི་ད་ཅིག་ཡ་ས་གནས་འགོ་འཛིན་དེའི་ཁྱབ་ཁོངས་ཀྱི་ཨ་ནི་ས་ཁག་ཁག་རེད། དགོན་སྡེ་ཁག་གི་སྐུ་ཚབ་འདུག་ཟེར་ནས་ཕེབས་བསུ་གཟབ་རྒྱས་ཞུས་པའི་ཐོག་ནས་ཨ་ནི་སྐུ་ངོ་མཆོག་འདུག་ཟེར་ནས་ང་རང་ཚོ་ས་གནས་འགོ་འཛིན་ལས་ཁུངས་ཀྱི་མགྲོན་ཁང་ལ་ཡ་འདུག་ཟེར་ནས་ཞབས་སོར་བཀའ་དྲིན་འཁོད་ཐུབ་པ་བྱུང་ཡོད་རེད། དེའི་རྗེས་ལ་ཡ་ད་ཅིག་ཉིན་མོ་ད་ག་རང་གི་སྔ་དྲོ་ཆུ་ཚོད་11ཐོག་ལ་ཡ་བདེ་སྐྱིད་གླིང་གཞིས་ཆགས་ལ་ཡ་འདུག་འཚམས་གཟིགས་བསྐྱངས་བྱས་ནས་བདེ་སྐྱིད་གླིང་མི་མང་དང་སློབ་ཕྲུག་དགེ་འདུན་པ་རྣམ་པ། ཉེ་འཁོར་གྱི་ད་འདི་ནང་ལོགས་ལ་ཡང་ང་ཚོ་འབྲི་གུང་མ་དགོན་དང་བཙུན་དགོན་ད་ག་ནང་བཞིན་བཤད་གྲྭ་གསུམ་གྱི་དགོན་སྡེ་དགེ་འདུན་པ་ཡོད་བསྡད་པ། ད་ག་ནང་བཞིན་ང་ཚོ་ཡི་གེ་དོན་གཉེར་གླིང་གི་དགོན་པ་ཚེས་བཅུ་དགོན་པ་སྤུན་མཆེད་ཀྱི་ད་བཙུན་མ་དང་དགེ་འདུན་པ་ཡོད་བསྡད་པ། དེ་འདྲས་ཀྱི་འདུ་འཛོམས་ཆེན་པོ་ཅིག་གི་ཐོག་ལ་ཡ་ཨ་ནི་བཀའ་སློབ་བཀའ་དྲིན་བསྐྱངས་པ་དང་། ད་ག་ནང་བཞིན་ཨ་ནི་ཆུ་ཚོད་2པའི་ཐོག་ལ་ཡ་ད་ཅིག་ཐོག་མའི་མཛད་འཆར་ནང་མེད་བསྡད་པའི་ཡང་ཅིག་དངོས་གནས་གནད་འགག་ཆེན་པོ་གཟིགས་བསྡད་ཡ་གི་ཨ་ནི་མངོན་དགའ་དམིགས་བསལ་དགོས་མཁོ་ཅན་གྱི་སློབ་གྲྭའི་ནང་ལོགས་ལ་ཡ་འདུག་སེ་འཚམས་གཟིགས་བསྐྱངས་པ་དང་། དེའི་སྐབས་ལ་ཡ་ད་ཅིག་སློབ་ཕྲུག་མི་རེ་ངོ་རེ་ལ་ཡ་ཅིག་གཟིགས་སྐྱོང་ཆེན་པོ་གནང་ཡ་རེད། ལག་པ་བཏང་གནང་ཡ་གི་དེ་འདྲའི་གི་འདུག་སེ་བསྐྱངས་སོང་། སྐབས་དེ་དུས་མངོན་དགའ་སློབ་གྲྭའི་གི་ཨ་ནི་སློབ་ཕྲུག་ཁག་ཅིག་ནས་འདུག་སེ་ནས་སྐུ་ངོ་མཆོག་ལ་ཡ་གཞས་སྣ་ཁག་ཅིག་འདུག་སེ་གཟིགས་འབུལ་ཞུས་པ་དང་། ཨ་ནི་དེ་མཉམ་དུ་སྐབས་དེ་དུས་ཀྱི་ད་ཅིག་མངོན་དགའ་སློབ་གྲྭའི་འགན་འཛིན་ལས་ཚབ་ཀྱིས་ཨ་ནི་ཅིག་ལས་བསྡོམས་འདུག་སེ་ནས་སྐུ་ངོ་གི་ཕྱག་ལ་ཡ་འདུག་འབུལ་ལམ་ཞུས་སོང་། དེ་ལ་ཡ་ཡང་ཅིག་དེ་དང་མེད་བསྡད་པའི་གི་ཡང་ཅིག་གནད་འགག་ཆེན་པོ་གཟིགས་བསྡད་ཡ་གི་ཨ་ནི་ས་གནས་གཅིག་དེ་ད་ལྟ་རཱཇ་པུར་བོད་ཁྱིམ་རྒན་གསོ་ཁང་ཆགས་བསྡད་ཤག་བྱས་ནས་དེ་བཀའ་གནང་ཐོག་ནས་དེ་ལ་ཡ་འཚམས་གཟིགས་ཅིག་ཕེབས་སོང་། དེའི་འཚམས་གཟིགས་ བསྐྱངས་པའི་སྐབས་ལ་ཡ་ད་ཅིག་དངོས་གནས་ཅིག་རྒྱན་གོས་དེ་ཚོ་མཛེས་པ་ཙམ་མ་ཡིན་པའི་གི་ཁོ་རང་ཚོ་གི་སྔོན་མ་ད་ཅིག་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་དེ་ཧྲ་ཏག་ཏག་བཟོ་ཐུབ་ཡ་གི་ད་བཀའ་དྲིན་རྗེས་དྲན་གྱི་མཚོན་བྱེད་དུ་ད་རིང་འདུག་ཕེབས་པའི་འདུག་བྱས་ནས་རྒྱན་གོས་དེ་ཚོ་ལ་ཡ་འདུག་བྱས་ནས་བཀའ་གནང་སོང་། དེ་ནས་དེའི་འཚམས་གཟིགས་གྲུབ་པ་དང་ཕྱི་དྲོ་ཆུ་ཚོད་3་དང་ཕྱེད་ཀའི་ཐོག་ལ་ཡ་ད་རཱཇ་པུར་བོད་ཁྱིམ་སློབ་གྲྭའི་ཚོགས་ཁང་ནང་ལོགས་ལ་ཡ་ཨ་ནི་རཱཇ་པུར་ཁུལ་གྱི་ཁ་ཁུལ་གྱི་བོད་མིར་གནས་སྡོད་བྱེད་བསྡད་མཁན་རེད། ད་ག་ནང་བཞིན་རཱཇ་པུར་བུད་མེད་མཉམ་ལས་ལ་ཡ་གནས་སྡོད་བྱེད་བསྡད་མཁན་བོད་མི་རྣམ་པ་རེད། ད་ག་ནང་བཞིན་པའི་དེའི་ཉེ་འཁོར་གྱི་ཨ་ནི་ཅིག་ས་སྐྱ་དགོན་པ་གིས་གཙོས་པའི་ཨ་ནི་ས་སྐྱ་མཐོ་སློབ་གཉིས་ཀྱི་བརྒྱུད་པ་ཆ་ཚང་ཅིག་འཛོམས་སའི་ཐོག་ལ་ཡ་ཨ་ནི་ཡང་སྐུ་ངོ་མཆོག་གིས་འདུག་བྱས་ནས་བཀའ་སློབ་བཀའ་དྲིན་སྩལ་གནང་སོང་། འདི་ལས་རིམ་འདི་གྲུབ་པའི་རྗེས་ལ་ཡ་ཨ་ནི་དེ་ནས་མར་བྱས་ནས་དཔལ་ས་སྐྱ་དགོན་པ་ལ་ཡ་འདུག་བྱས་ནས་གནས་གཟིགས་ལ་ཕེབས་པ་དང་། དེ་ནས་མ་སུ་རི་ལ་ཆིབས་བསྒྱུར་བསྐྱངས་པའི་ཕེབས་ལམ་གྱི་ཐོག་ལ་ཡ་ཨ་ནི་ད་ལྟ་ས་སྐྱ་མཐོ་སློབ་ལ་ཡ་འདུག་བྱས་ནས་གནས་གཟིགས་ལ་ཡ་ཆིབས་བསྒྱུར་བསྐྱངས་སོང་ཞེས་འདི་གཅིག་ཞུས། འདི་ཞུས་པ་དང་སྦྲགས་བྱས་ནས་ཨ་ནི་ཕྱི་དྲོ་ང་རང་ཚོ་ཡི་གེ་ཆུ་ཚོད་ཉིན་མོ་ད་ག་རང་གི་ཆུ་ཚོད་ཕྱི་དྲོ་ཆུ་ཚོད་7་པའི་ཐོག་ཏུ་བ་ལ་ང་ཚོ་ད་མ་སུ་རི་ལ་འདུག་འབྱོར་ཡོང་དུས་ཙམ་པ་ཨ་ནི་མ་སུ་རི་ནང་ལོགས་ལ་ཡོད་བསྡད་པའི་ད་སློབ་སྡེ་གཉིས་ཀྱི་སློབ་ཕྲུག་དབུས་པའི་ཨ་ནི་དགེ་ལས་རྣམ་པ་རེད། ད་ག་ནང་བཞིན་ཁ་ཐོར་མི་མང་ཚང་མས་ཀྱི་ཨ་ནི་ཅིག་སྐུ་ངོ་མཆོག་ཕེབས་བསུ་གཟབ་རྒྱས་ཞུས་པ་དང་འདུག་བྱས་ནས་ཨ་ནི་ད་རིང་ཚེས་8་ཀྱི་ཉིན་མོ་འདི་གི་འདུག་བྱས་མཛད་འཆར་ལེགས་པར་གྲུབ་སོང་ཞེས་སྙན་སེང་ཞུ་ཡ་ཡིན། ཚེས་9་གི་ཉིན་དེ་ལ་ཡ་སྔ་དྲོ་ཆུ་ཚོད་ཨ་ནི་9་པའི་ཐོག་ལ་ཡ་མ་སུ་རི་བོད་ཁྱིམ་གྱི་ཚོགས་ཁང་ནང་ཆེན་མོའི་ནང་ལོགས་ལ་ཡ་སློབ་ཁྱིམ་གཉིས་ཀྱི་ད་དགེ་ལས་སློབ་ཕྲུག་དང་ད་ག་ནང་བཞིན་ཁ་ཐོར་མི་མང་ཚང་མ་ལ་ཡ་ཨ་ནི་འདུག་བྱས་ནས་སྐུ་ངོ་གིས་བཀའ་སློབ་བཀའ་དྲིན་སྩལ་གནང་སོང་། དེའི་ཉིན་གུང་རྒྱབ་ཀྱི་ཆུ་ཚོད་2་དང་ཕྱེད་ཀའི་ཐོག་ལ་ཡ་ཡང་ཅིག་ལྷག་པར་དུ་ཨ་ནི་ཕ་གི་ལ་ཡ་མི་རིགས་མཉམ་བསྲེས་ཀྱི་ཐོག་ནས་སློབ་གྲྭ་ཡོད་བསྡད་པ་ཨ་ནི་མ་སུ་རི་གཏན་སློབ་ལ་ཡ་ཆིབས་བསྒྱུར་བསྐྱངས་བྱས་ནས་དེའི་ནང་ལོགས་ལ་ཡ་ད་ཅིག་མི་རིགས་དབྱེར་མེད་ཀྱི་སློབ་ཕྲུག་རེད། མི་རིགས་དབྱེར་མེད་ཀྱི་དགེ་ལས་ལ་ཡ་ཨ་ནི་ཡང་ཅིག་དབྱིན་སྐད་ཀྱི་ཐོག་ནས་བཀའ་སློབ་བཀའ་དྲིན་སྩལ་གནང་སོང་། ད་ག་ནང་བཞིན་བཀའ་སློབ་བཀའ་དྲིན་སྩལ་བའི་རྗེས་ལ་ཡ་ཨ་ནི་ཅིག་ད་ལྟ་མ་སུ་རི་གཏན་སློབ་ཀྱི་སློབ་སྤྱི་མཆོག་གི་འབོད་སྐུལ་ཐོག་ནས་ཡང་ཅིག་སྐུ་ངོ་གིས་ད་ལྟ་སློབ་གྲྭའི་དཀའ་ངལ་ཁག་ཅིག་ལ་ཡ་འདུག་བྱས་ནས་གསན་ཞིབ་གནང་སོང་ཞེས་ཞུ་ཡ་ཡིན། དེ་བཞིན་ཉིན་གུང་རྒྱབ་ཆུ་ཚོད་4་དང་ཕྱེད་ཀའི་ཐོག་ལ་ཡ་ད་ཅིག་སླར་ཡང་བོད་ཁྱིམ་ཚོགས་ཁང་གི་ནང་ལོགས་ལ་ཡ་ཨ་ནི་སློབ་ཁྱིམ་གཉིས་ཀྱི་སློབ་ཕྲུག་ད་ཆུང་བ་དེ་ཚོ་གིས་ཨ་ནི་ཅིག་སྙན་རྩོམ་སྙན་སྒྲོན་ཞུ་ཡ་གི་ལས་རིམ་ཅིག་འདུག་བྱས་ནས་འབུལ་ལམ་ཞུས་པ་དང་། ད་ག་ནང་བཞིན་སློབ་ཕྲུག་རྒན་པ་དེ་ཚོ་གིས་ཨ་ནི་བོད་དབྱིན་གཉིས་ཀྱི་སྐད་ཡིག་ནང་ལོགས་ལ་ཡ་ད་གཙོ་བོ་བརྗོད་གཞི་བོད་མིའི་ཤེས་ཡོན་སྲིད་བྱུས་གསར་པས་ཨ་ནི་རིགས་གཅིག་རྐང་འཛིན་ལ་ཡ་འགོག་རྐྱེན་བཟོ་གི་ཡོད་མེད་ཀྱི་ཐོག་ལ་ཡ་ཨ་ནི་བརྗོད་གཞི་འདི་འཛིན་པའི་ཐོག་ནས་བགྲོ་གླེང་འདུག་བྱས་ནས་གཟིགས་འབུལ་ཞུས་སོང་། འདི་གཟིགས་འབུལ་ཞུས་པ་དང་སྦྲགས་བྱས་ནས་ཨ་ནི་འདིའི་ཉིན་མོ་གི་ད་ཅིག་མཛད་འཆར་འདུག་བྱས་ནས་ལེགས་པར་བསྐྱངས་སོང་ཞེས་སྙན་སེང་ཞུ་ཡ་ཡིན། ཚེས་10་ལ་ཡ་ད་ཅིག་སྔ་དྲོ་ཆུ་ཚོད་7་པའི་ཐོག་ལ་མ་སུ་རི་ནས་ཨ་ནི་འདུག་ན་མ་ཐོན་ཕེབས་བྱས་ནས་ཕེབས་ལམ་ལ་ཡ་འདུག་བྱས་ནས་ང་ཚོ་དཔལ་འབྲི་གུང་དགོན་པ་ལ་ཡ་གནས་གཟིགས་ལ་འདུག་ཆིབས་བསྒྱུར་བསྐྱངས་སོང་། འབྲི་གུང་དགོན་པ་ལ་ཡ་ཆིབས་བསྒྱུར་བསྐྱངས་ཚར་བའི་རྗེས་ལ་སྐབས་དེ་དུས་ད་འབྲི་གུང་དགོན་པ་ཆིབས་བསྒྱུར་བསྐྱངས་པའི་སྐབས་ལ་འབྲི་གུང་མ་དགོན་དང་བཙུན་དགོན་གཉིས་ལ་ཡ་འདུག་བྱས་ནས་གནས་གཟིགས་ཆིབས་བསྒྱུར་བསྐྱངས་སོང་། དེ་ནས་ཨ་ནི་ཆིབས་བསྒྱུར་གྲུབ་པ་དང་ཆུ་ཚོད་9་པའི་ཐོག་ལ་ཡ་ང་ཚོ་ད་ལྟ་ཚེ་རིང་དོན་ལྡན་གཞིས་ཆགས་ཀྱི་ཨ་ནི་མི་མང་ལ་ཡ་ཨ་ནི་འདུག་བྱས་ནས་བཀའ་སློབ་བཀའ་དྲིན་སྩལ་གནང་སོང་ཞུ་ཡ་ཡིན། དེ་གི་ཆུ་ཚོད་བཀའ་སློབ་བཀའ་དྲིན་སྩལ་ཚར་བའི་རྗེས་ལ་ཡ་ཆུ་ཚོད་11་གི་ཐོག་ལ་ཨ་ནི་ཨུ་ཏར་ཁཱན་གྱི་སྤྱི་ཁྱབ་བློན་ཆེན་དང་མཇལ་འཕྲད་ཞུས་པ་དང་། ད་ག་ནང་བཞིན་མཇལ་འཕྲད་དེའི་སྐབས་ལ་ཡ་ད་ཅིག་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་ཨ་ནི་ང་རང་ཚོ་བོད་མིའི་སྒྲིག་འཛུགས་རེད། ད་ག་ནང་བཞིན་ཨ་ནི་བོད་མི་ཚང་མས་ཀྱི་ཅིག་ད་རིང་ཨུ་ཏར་ཁཱན་ལ་གོད་ཆག་བྱུང་བསྡད་པ་དེ་ལ་ཡ་གདུང་སེམས་མཉམ་སྐྱེད་ཞུ་གི་ཡོད་པ་ཞུ་བཞིན་ཡོད་པ་གི་འདུག་བྱས་ན་ང་ཚོས་ཀྱི་གནས་ཚུལ་འདྲ་བོ་དུ་མ་སོང་ནས་མཁོ་སྤྲོད་ཞུས་པ་དང་ཆབས་ཅིག་ཏུ་ཨ་ནི་འདིའི་སྐབས་ཀྱི་ད་ཅིག་ང་རང་ཚོ་དེ་ནས་མ་བོད་མིའི་སྒྲིག་འཛུགས་ནས་འདི་ནས་ཡོངས་ཁྱབ་གསལ་བསྒྲགས་སྤེལ་བཞག་པའི་གི་ཨ་ནི་ཅིག་ཉེན་སེལ་གོད་ཆག་ཉེན་སེལ་ལ་ཕན་པའི་གི་ཨ་ནི་མ་དངུལ་དེ་ཡང་ཨ་ནི་དེའི་སྐབས་ལ་ཡ་འདུག་རྩིས་འབུལ་ཞུས་སོང་ཞེས་འདི་སྙན་སྒྲོན་ཞུ་ཡ་ཡིན། འདི་ཆུ་ཚོད་12་དང་ཕྱེད་ཀའི་ཐོག་ལ་ཡ་ཨ་ནི་ང་ཚོ་དེ་ནས་ད་སྤྱི་ཁྱབ་བློན་ཆེན་གྱི་འདི་མཇལ་འཕྲད་ཚར་བའི་རྗེས་ནས་ཨ་ནི་ཕ་གིའི་དོན་གྲུབ་གླིང་གཞིས་ཆགས་ལ་ཡ་འདུག་འབྱོར་སོང་། དོན་གྲུབ་གླིང་གཞིས་ཆགས་ལ་འབྱོར་བ་དང་ཆུ་ཚོད་3་པའི་ཐོག་ལ་ཡ་ཨ་ནི་དོན་གྲུབ་གླིང་གཞིས་ཆགས་ཀྱི་ད་ཕ་གིའི་ནང་ཡོད་བསྡད་པའི་དགོན་སྡེ་ཁག་གི་ཨ་ནི་དགེ་འདུན་པ་རྣམ་པ་རེད། ད་ག་ནང་བཞིན་མི་མང་། ད་ག་ནང་བཞིན་སློབ་ཕྲུག་ཨ་ནི་ཚང་མ་ལ་ཡ་ཡང་ཅིག་བཀའ་སློབ་བཀའ་དྲིན་སྩལ་གནང་སོང་། དེ་ནས་ འདིའི་བཀའ་སློབ་བཀའ་དྲིན་གྱི་བཀའ་སློབ་ཀྱི་ལས་རིམ་དེ་གྲུབ་པའི་རྗེས་ལ་ཡ་ཨ་ནི་ཆུ་ཚོད་5་དང་ཕྱེད་ཀའི་ཐོག་ལ་ཡ་དོན་གྲུབ་གླིང་གཞིས་ཆགས་ནང་ཆགས་བསྡད་པའི་གི་ད་ཅིག་དཔལ་སྨིན་གྲོལ་གླིང་རེད། ད་ག་ནང་བཞིན་དཔལ་བཀྲ་ཤིས་ཀྱི་དགོན་པ་རེད། དེ་ནས་དཔལ་འབྲུག་པ་བཀའ་བརྒྱུད་དགོན་པ་གསུམ་ལ་ཡ་ཨ་ནི་ཅིག་གནས་གཟིགས་ཕེབས་ཡ་གི་འདུག་མཛད་འཆར་བསྐྱངས་གནང་སོང་། དེ་ནས་ཆུ་ཚོད་7་པའི་ཐོག་ལ་ཡ་ཨ་ནི་དེ་སྔ་ཅིག་ད་མཛད་འཆར་ནང་མེད་བསྡད་པའི་གི་ཡང་ཅིག་ཕ་གིའི་ས་གནས་གསར་པ་ཆགས་བསྡད་གི་དོན་གྲུབ་གླིང་གཞིས་ཆགས་ཀྱི་ཁྱབ་ཁོངས་ཙནྡྲ་པ་ཎི་ཞུ་ཡས་ད་ང་རང་ཚོ་བོད་པའི་གི་ཡང་བོད་མི་འདུས་སྡོད་བྱེད་བསྡད་སའི་ས་ཆ་ས་ཚིགས་གསར་པ་འདྲ་ཆགས་བསྡད་ཡོད་རེད། དེ་ལ་ཡ་ད་ཅིག་ང་ཚོའི་མི་མང་དེ་ཚོ་དང་ཨ་ནི་ས་ཆ་གཟིགས་ཡ་འདུག་ཟེར་ནས་ཆིབས་བསྒྱུར་བཀའ་དྲིན་བསྐྱངས་སོང་། དེ་སྙན་སེང་ཞུ་ཡ་ཡིན། ཨ་ནི་དེའི་གི་ཕྱི་དྲོ་ཆུ་ཚོད་8་པ་དང་སྐར་མ་45་ཙམ་ཅིག་ལ་ཨ་ནི་ང་རང་ཚོ་དེ་ནས་ཕར་ཕྱིན་ནས་གླིང་ཚང་ལ་ཡ་གདན་འདྲེན་ཞུས་པའི་ཐོག་ནས་གླིང་ཚང་མི་མང་ཨ་ནི་ཅིག་སེར་སྐྱ་ཚང་མས་ཀྱི་འདུག་ཟེར་ནས་ཕེབས་བསུ་གཟབ་རྒྱས་ཞུས་པ་དང་སྦྲགས་བྱས་ནས་ཨ་ནི་དེའི་ཉིན་མོ་གི་བཞུགས་ཞག་དེ་ཕ་གིའི་གླིང་ཚང་ལ་ཡ་གནང་རེད། དེ་ནས་འདིའི་ཕྱི་ཉིན་དེ་2013་ཟླ་བ་8་པའི་ཚེས་11་གི་སྔ་དྲོ་ཆུ་ཚོད་10་པའི་ཐོག་ལ་ཡ་ད་གླིང་ཚང་མི་མང་སེར་སྐྱ་ཡོངས་ལ་ཡ་ཨ་ནི་འདུག་བྱས་ནས་བཀའ་སློབ་བཀའ་དྲིན་སྩལ་གནང་སོང་། འདིའི་རྗེས་ལ་ཡ་བཀའ་སློབ་བཀའ་དྲིན་གྱི་བཀའ་སློབ་ཀྱི་ལས་རིམ་གྲུབ་པའི་རྗེས་ལ་ཡ་ཨ་ནི་ད་ཕ་གིའི་གླིང་ཚང་ལ་ཆགས་བསྡད་པའི་གཙོ་བོ་ངོར་མ་དགོན་དང་བཤད་གྲྭ་ད་ག་ནང་བཞིན་ཨ་ནི་གཅིག་གི་བཀའ་བརྒྱུད་དགོན་པ་ད་ག་ནང་བཞིན་བོན་དགོན་པ་བཅས་ལ་ཡ་འདུག་ཟེར་ནས་གནས་གཟིགས་ཕེབས་སོང་། ཨ་ནི་དེ་ནས་གནས་གཟིགས་གྲུབ་པའི་རྗེས་ལ་ཡ་ཕྱི་དྲོ་ཆུ་ཚོད་དང་པོའི་ཐོག་ལ་ཨ་ནི་ང་ཚོ་དེ་ནས་ཕར་བྱས་ནས་ད་ལྡེ་ར་ལྡུན་བོད་མི་ས་གནས་འགོ་འཛིན་ལས་ཁུངས་ཀྱི་ཨ་ནི་ཁྱབ་ཁོངས་ཀྱི་ས་ཁག་གི་འཚམས་གཟིགས་དེ་འདུག་ཚར་བ་དང་སྦྲགས་བྱས་ནས་ཨ་ནི་ཧར་བར་པུར་ས་གནས་འགོ་འཛིན་གྱི་ཁྱབ་ཁོངས་སེ་ལ་ཀུའི་བོད་ཁྱིམ་དུ་འདུག་ཟེར་ནས་གདན་འདྲེན་ཞུས་པ་ཡིན་ཟེར་ནས་འདི་སྙན་སེང་ཞུ་ཡ་ཡིན། ད་ལྟ་ཅིག་ད་གཙོ་བོ་སྐུ་ངོ་སྲིད་སྐྱོང་མཆོག་ལྡེ་ར་ལྡུན་བོད་མིའི་ས་གནས་འགོ་འཛིན་ལས་ཁུངས་ཀྱི་ཁྱབ་ཁོངས་ས་ཁག་ཁག་ལ་ཡ་ཨ་ནི་ཆིབས་བསྒྱུར་བཀའ་དྲིན་བསྐྱངས་པ་དང་དེའི་སྐབས་ལ་ཡ་ད་ཅིག་མི་མང་དངོས་སུ་ཐུག་པའི་ཐོག་ནས་མི་མང་ལ་ཡ་ཅིག་བཀའ་སློབ་བཀའ་དྲིན་སྩལ་བའི་ནང་ལོགས་ལ་ཡ་གཙོ་བོ་ད་ཅིག་ང་རང་ཚོ་བོད་མི་ཚང་མས་ཀྱི་ཨ་ནི་ཅིག་སྐྱབས་མགོན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་གཟུགས་གསལ་ཐང་ཡིན་པ་དང་ད་ག་ནང་བཞིན་ད་ཅིག་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་ད་ལྟ་བར་དུ་ཨ་ནི་ཅིག་གི་ཆུ་ཡོངས་སུ་རྫོགས་པ་ཅིག་ད་གང་ལེགས་རང་ལ་ཡང་སྒྲུབ་བཞིན་ཡོད་པ་དང་ད་ག་ནང་བཞིན་ད་ལྟ་བོད་ནང་ལོགས་ཀྱི་ཆབ་སྲིད་གནས་སྟངས་ག་འདྲ་ཅིག་ལ་ཡོད་བསྡད་པ་ལྷག་པར་དུ་ཨ་ནི་ཅིག་བཙན་བྱོལ་ནང་ལོགས་ལ་ཡ་ད་འགྱུར་བ་ག་འདྲས་འགྲོ་ཅིག་འགྲོ་བསྡད་ཀྱི་ཡོད་མེད་དེ་འདྲས་ཀྱི་ཐོག་ལ་ཡ་ཨ་ནི་ཅིག་བཀའ་སློབ་ཟབ་རྒྱས་ཕེབས་པ་དང་། ཨ་ནི་དེ་བཞིན་གྱི་ད་ཅིག་སློབ་ཕྲུག་རྣམ་པ་ཚོ་ལ་ཡིན་ནའི་ཅིག་གི་དངོས་གནས་ཅིག་ཁོང་གི་ད་ཅིག་མི་ཚེའི་ནང་ལོགས་ལ་ཡ་སྐུ་ལས་སྐྱོན་སྟངས་མྱོང་ཚོར་དེ་ཚོ་དངོས་སུ་མ་བཤད་པའི་ཐོག་ནས་ཨ་ནི་སློབ་ཕྲུག་རྣམ་པ་ཚོ་ཡང་དེ་གི་ལམ་ལ་འཇུག་ཡ་གི་ཆེད་དུ་ཨ་ནི་འདུག་ཟེར་ནས་སྐུལ་སློང་གི་བཀའ་སློབ་བཀའ་དྲིན་སྩལ་གནང་སོང་། ཨ་ནི་ད་རིང་གི་སྐུ་ངོ་དེ་ལ་ཡ་ཆིབས་བསྒྱུར་བསྐྱངས་ཡ་དེའི་ནང་ལོགས་ལ་ཡ་དངོས་གནས་ཅིག་ལྡེ་ར་ལྡུན་བོད་མིའི་ས་གནས་འགོ་འཛིན་ལས་ཁུངས་ཀྱི་ཁྱབ་ཁོངས་ཀྱི་ཨ་ནི་བོད་མིའི་འདུས་སྡོད་གཞིས་སྒར་ཆེ་ཁག་ཁག་ཚང་མ་འདྲ་བོ་ཅིག་དང་ད་ག་ནང་བཞིན་བོད་ཀྱི་ཨ་ནི་ཅིག་ཆོས་བརྒྱུད་རིས་སུ་མ་ཆད་པའི་གི་ཨ་ནི་ཅིག་དགོན་སྡེ་ཁག་གི་ནང་ལོགས་ལ་ཡ་གནས་གཟིགས་ཕེབས་ཡ་དང་དེ་འདྲས་ཅིག་གི་ཐོག་ནས་ཅིག་དེ་ཆིབས་བསྒྱུར་བཀའ་དྲིན་བསྐྱངས་བཞག་པའི་འཚམས་གཟིགས་བསྐྱངས་བཞག་པ་དེ་ཨ་ནི་གང་ལེགས་པའི་ཐོག་ནས་གྲུབ་སོང་ཟེར་ནས་སྙན་སེང་ཞུ་ཡ་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་འཕྲིན་ལས་ལགས། ད་དེ་ནས་སྲིད་སྐྱོང་གི་ད་ལྟ་འདི་ནས་མཛད་རིམ་གཉིས་པ་དེ་ད་ལྟ་འདི་ནས་འགོ་བཙུགས་ཤག་ད་ཕ་གི་པུར་ད་ལྟ་ལྡེ་ར་ལྡུན་ཁུལ་གྱི་འདུག་ཚར་བ་དང་ལམ་སང་ཧི་མ་ཅལ་ནང་ལོགས་ལ་ཡོད་པའི་གི་ད་ལྟ་སྤོན་ཊ་དང་ད་ནང་བཞིན་གོམ་རའོ་ས་དོན་ད་ལྟ་འདོད་རྒུ་ཡུལ་ད་ལྟ་ཧ་བར་པུར་འདོད་རྒུ་ཡུལ་གླིང་ད་ཁོ་རང་ཚོ་གཞིས་ཆགས་འདི་གི་ནང་ལོགས་ལ་ཡ་འདུག་ཕེབས་ཤག་ད་ཕ་གིའི་གི་གཡས་གཡོན་ལ་ཡ་གཞིས་ཆགས་ཁ་ཤས་ཅིག་ཡོད་ས་དེ་ཚོའི་གི་གནས་སྟངས་འདྲ་ག་འདྲ་ག་འདྲ་ཆགས་འདུག་ན། ཨ་ནི་ད་ལྟ་དེ་སྤོན་ཊ་ནས་འགོ་བཙུགས་ཡིན། ད་ད་ལྟ་དེ་ཧི་མ་ཅལ་ད་ལྟ་ད་ཨུ་ཏར་ཁཱན་གྱི་ད་ཐག་ཉེ་ཤོས་བོད་ཀྱི་ཧི་མ་ཅལ་གཞིས་ཆགས་ཁག་གསུམ་ནང་ནས་ད་ལྟ་གསུམ་བཞི་ཡོད་རེད། དེའི་ནང་ད་ལྟ་དཔེར་ན་སྲིད་སྐྱོང་ཕེབས་ཡ་དང་པོ་དེ་སྤོན་ཊ་ཆོལ་གསུམ་ཕེབས་ཡོད་རེད། སྤོན་ཊ་ཆོལ་གསུམ་དེ་ཐོག་མར་གཞིས་ཆགས་དེ་1966་ལོ་ལ་ཐོག་བཙུགས་བྱས་ནས་ཨ་ནི་དེ་ཕ་གིའི་ད་ཅིག་བཟོ་གཞིས་ཀྱི་གཞིས་ཆགས་ཐོག་ཆགས་བསྡད་ཡོད་རེད། ཨ་ནི་དེ་ནས་ད་74་ལོ་ལ་ཡ་ཨ་ནི་ཅིག་གི་ནང་སྲིད་ལས་ཁུངས་ཕ་ནས་རོགས་རམ་གནང་བྱས་ནས་ཕ་གིར་ཡ་ཨ་ནི་བཟོ་གྲྭ་བཙུགས་བྱས་ནས་ད་གང་ལྟར་བཟོ་གཞིས་ཀྱི་གཞིས་ཆགས་ཐོག་ཆགས་བྱས་ནས་ཕ་གིར་ཡ་ད་ཨ་ནི་བཟོ་གྲྭ་གི་ད་ཁོ་རང་ཚོ་ཕ་གིར་ཅིག་མཉམ་འབྲེལ་ཚོགས་པ་ཅིག་བཙུགས་འདུག་ཟེར་ཡོད་རེད། རྩ་བའི་གཞིས་ཆགས་དེ་བཟོ་གཞིས་རེད་དེ་ཡིན་ནའི་གི་ཁོ་རང་ཚོ་ལ་ཡ་ས་ཆ་དཔེར་ན་ཅིག་ཨེ་ཀར་30་སོ་གྲངས་ཅིག་བྱས་ཨ་ནི་དེའི་ཐོག་ལ་ཡ་ཁྱིམ་ཚང་107་ཙམ་ཅིག་ཨ་ནི་འདུག་བྱས་ནས་གཞིས་ཁང་འདུག་སེ་བརྒྱབ་ཡོད་རེད། ཨ་ནི་ས་ཆ་དེའི་ཤུགས་ཆེ་དེ་ད་ཁོང་ཚོས་སྟོན་འབྲས་བཏབ་ཡ་བྱས། སྟོན་འབྲས་དེ་ད་འབྲས་དང་དགུན་ཁ་གྲོ་འདུག་སེ་འདེབས་ལས་བྱས་བསྡད་ཡོད་རེད། ཨ་ནི་ས་ཆ་དེའི་ནང་ག་ལ་གང་འཚམ་ཅིག་ལ་ཡ་ད་ཤིང་འབྲས་ཨམ་འདུག་སེ་འདེབས་ལས་བྱས་བསྡད་ཡོད་རེད། ད་སྔས་མ་འདྲ་བ་ཡིན་པས་ན་ཞིང་ཁ་དེ་ག་དེ་ཆ་ཚང་ཨ་ནི་ཁོང་རང་ཚོ་གཞིས་མི་རང་གིས་འདེབས་ལས་བྱས། ཨ་ནི་དེའི་ཞིང་ཁ་དེ་གས་དེ་ད་ཅིག་ལྷོ་ཕྱོགས་གཞིས་ཆགས་དང་ཅིག་གི་མི་འདྲ་བའི་གི་ཅིག་གི་ཁོ་རང་ཚོ་བརྒྱ་ཤོག་ལ་ཡ་བགོ་བཤའ་བརྒྱབ། ཨ་ནི་བརྒྱ་ཤོག་སོ་སོས་གི་ཨ་ནི་དེ་འདེབས་ལས་བྱས། ཨ་ནི་དེའི་གི་ཡོང་འབབ་དེ་ཨ་ནི་ཚོགས་པ་ལ་ཡ་བརྒྱ་ཆ་ག་ལ་གང་ཙམ་ཅིག་ཕུལ། དེ་འཕྲོས་དེ་གས་དེ་ཨ་ནི་བརྒྱ་ཤོག་སོ་སོས་བགོ་བཤའ་རྒྱག་གི་འདུག་བ། ད་ཡིན་ནའི་གི་ཕྱིས་སུ་ད་ཅིག་གི་རྒན་པ་དེ་གས་དེ་དངོས་གནས་ཕ་གིར་ད་ལོ་རེ་ཞིག་གས་ཨ་ནི་ལས་ཀ་བྱེད་མ་ཐུབ། ཨ་ནི་ད་གཞོན་སྐྱེས་མང་པོ་ཅིག་ད་ཚོང་ལས་དང་དེ་འདྲས་ལ་ཡ་ཤུགས་ཆེན་པོ་ཅིག་གིས་ད་བསྡད་དུས་ཙམ་པ་ད་ཞིང་ཁ་ད་ཨ་ནི་ཤིང་འབྲས་དེ་གས་དེ་ཆ་ཚང་ཨ་ནི་རྒྱ་གར་ལ་ཡ་དེ་ཡུལ་མི་ལ་འབོ་མ་བཏང་། ད་དེའི་གི་ཅིག་འབོ་མའི་འབབ་དེ་ནས་ཨ་ནི་ཁོ་རང་ཚོ་བརྒྱ་ཤོག་ལ་ཡ་ག་ལ་གང་འཚམ་ཅིག་ཉར། ཨ་ནི་དེ་དུས་ད་ཅིག་གི་བརྒྱ་ཆ་ག་ལ་གང་འཚམ་ཅིག་ཕར་ཚོགས་པ་ལ་ཡ་འདུག་སེ་ཕུལ་བསྡད་ཡོད་ས་རེད། ཨ་ནི་དེ་ནས་ད་ཅིག་གི་སྤོན་ཊ་གི་ད་ས་གནས་འགོ་འཛིན་གྱི་ཁྱབ་ཁོངས་ལ་ཡ་ད་ལྟ་ང་ཚོ་ཤེས་རིག་གི་གཏན་སློབ་ཅིག་ཡོད་རེད། ད་ལྟ་སམ་བྷོ་ཊའི་སློབ་གྲྭ་བྱས། དེ་ལ་ཡ་སློབ་ཕྲུག་500་ལྷག་བྱས། དེ་ནས་སྤོན་ཊ་གཞིས་ཆགས་ཁོ་རང་གི་ད་ལྟ་འཛིན་སྐྱོང་འོག་ལ་ཡ་ད་ལྟ་ཅིག་སྔོན་འགྲོ་སློབ་གྲྭ་ཅིག་ཡོད་རེད། དེ་ལ་ཡ་ཕྲུ་གུ་20་རྩ་གྲངས་ཅིག་འདུག་དེའི་གི་འཛིན་སྐྱོང་དང་ད་ཁོ་རང་ཚོའི་ཅིག་ལས་བྱེད་བཀོད་སྒྲིག་རེད་ཅིག་ཆ་ཚང་སྤོན་ཊ་ས་གནས་འགོ་འཛིན་འོག་བྱེད་བསྡད་ཀྱི་ཡོད་རེད། ད་ད་ལྟ་སྤོན་ཊ་རང་ལ་ཡ་ད་ད་ལྟ་བཟོ་གྲྭ་དང་ཚོགས་པ་གཅིག་བྱས། ཨ་ནི་ང་ཚོ་གཞིས་ཆགས་ལས་ཁུངས་གཉིས་བྱས། ད་དེ་ང་ཚོ་ད་གཞིས་ཆགས་ཚང་མའི་ནང་དེ་འདྲའི་ཆགས་བསྡད་ཡོད་རེད། དེ་སྔ་ང་ཚོའི་གི་གཅིག་གི་གཞིས་ཆགས་ལས་ཁུངས་དང་གཅིག་གི་བཟོ་གྲྭ་དེ་ཚོ་ཚང་མ་ད་གཅིག་ལྕོགས་གཅིག་གི་བྱེད་ཡ་ཅིག་ད་དུས་ཡུན་དཔེར་ན་གཅིག་གི་2006-7་བར་དུ་ལ་བྱུང་བ་རེད། ད་དེའི་གཞུག་ནས་ཨ་ནི་སྲིད་བྱུས་ལ་འགྱུར་བ་ཕྱིན་བྱས་ནས་ད་ཨ་ནི་ཚོགས་པ་དེབ་སྐྱེལ་དེ་གས་དེ་ཨ་ནི་དེ་ལ་ཡ་ད་ང་ཚོ་དབུས་ཀྱི་ལས་ཁུངས་དེ་སྦྱར་མ་དགོས་བྱས། ཨ་ནི་དབུས་ཀྱི་ལས་ཁུངས་ཀྱི་ལས་བྱེད་དེ་ཚོགས་པ་དེབ་སྐྱེལ་ནང་ལ་ཡ་ཨ་ནི་ཅིག་གི་བསྐོ་བཞག་བྱེད་མ་དགོས་བྱས། དེ་གཉིས་རྦད་དེ་ཐ་དད་བྱས་བྱས་ནས་ཨ་ནི་འཛིན་སྐྱོང་འགྲོ་ཡ་གི་ད་གང་ལྟར་ཅིག་སྲིད་བྱུས་དར་བསྡད་དུས་ཙམ་པ་ད་ད་ག་ནང་བཞིན་ཅིག་གི་དེའི་ལམ་ལུགས་དེ་ད་སྤོན་ཊ་རེད། ད་ག་ནང་བཞིན་ཕ་གིའི་གཞིས་ཆགས་གཞན་དག་ཚང་མ་ལ་ཡ་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ད་ལྟ་ཕ་གིའི་ཡ་སྤོན་ཊ་གཞིས་ཆགས་ལས་ཁུངས་བྱས་བྱས་སོ་སོ་བྱས། ཨ་ནི་ཚོགས་པའི་ལས་ཁུངས་བྱས་བྱས་ནས་སོ་སོ་བྱས། ད་ལས་བྱེད་ཚང་མ་སོ་སོ་སོ་བྱས། ཡིན་ནའི་གས་ད་གཞིས་ཆགས་སྤྱི་ཡོངས་ཁོ་རའི་གི་ད་ཅིག་གི་དཀའ་ངལ་སེལ་ཡ་རེད། ཡར་རྒྱས་བཏང་ཡ་རེད། དེ་ད་གཞིས་ཆགས་ལས་ཁུངས་ཀྱི་འགན་འཁྱེར་དགོས་ཡོད་རེད། ཨ་ནི་གཞིས་ཆགས་ལས་ཁུངས་ཀྱི་འགན་འཁྱེར་བའི་འོག་ལ་ཡ་ད་གཞིས་ཆགས་ཁོ་རའི་ནང་ལ་ཡ་སྤྱི་ཡོངས་ཀྱི་ད་ཡང་གཞིས་ཆགས་ལས་ཁུངས་ཁོ་རང་ལ་ཡ་ད་ཅིག་དངུལ་རྩིས་རེད། ལས་རེས་བྱེད་ཕྱོགས་རེད། དེ་སྟངས་འཛིན་བྱེད་མཁན་དེ་ལ་ཡ་ད་ས་གནས་འཐུས་ཚོགས་དེ་གཞིས་ཆགས་མང་ཆེ་ནང་ལ་ཡ་ཚུགས་ཐུབ་ཡོད་རེད། དེ་སྤོན་ཊ་ལ་ད་ནང་བཞིན་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་ས་གནས་འཐུས་ཚོགས་བྱས། ཨ་ནི་དེ་ནས་ད་ཀེམ་ཁོ་རའི་ནང་ལ་ཡ་ད་ཀེམ་གྱི་བརྒྱ་དཔོན་ཟེར་ཡ་འདྲ་པོ་དེ་ད་ཁོ་གཅིག་མཚུངས་འགྲོ་བསྡད་ཀྱི་ཡོད་རེད། དེ་ནས་ད་ཅིག་ཚོགས་པ་ང་ཚོ་གཞོན་ནུ་རང་བཙན་ཚོགས་ཆུང་བུད་མེད་དེ་གས་དེ་ཁོ་གཞིས་ཆགས་གཅིག་མཚུངས་སུ་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་ཚོགས་པ་དེ་ད་ཅིག་གི་བཟོ་གྲྭ་རང་བྱས། ཨ་ནི་བཟོ་གྲྭ་ལ་ཡ་ད་སྔས་མ་ཡིན་པ་ཡིན་ན་ཅིག་གི་སྤོས་བཟོ་ཡ་རེད། ཐུག་པ་བཟོ་ཡ་རེད། དེ་ནང་བཞིན་གྱི་ཅིག་ཁོ་རང་ཚོ་ཚོགས་པའི་གི་ཅིག་གི་ཆུ་བཟོ་ཁང་ཉར་ཡ་རེད། དེ་འདྲས་ཅིག་གི་ལས་གཞི་ཅིག་རྒྱུན་རིང་པོ་འགྲོ་བསྡད་པ་རེད། ད་ཡིན་ནའི་གི་བར་ལམ་ནས་ཨ་ནི་དེ་གས་དེ་ད་ཅིག་གི་ཚོང་འབྲེལ་གྱི་ཐོག་ལ་དཀའ་ངལ་འཕྲད་ཀྱི་ཡོད་པའི་ནས་རེད། ད་གང་ལྟར་ཅིག་གི་ཁེ་གྱོང་དེ་ཏག་ཏག་མ་བྱུང་བྱས་ནས་སྤོས་བཟོ་དེ་སྒོ་བརྒྱབ་ཚར་ཤག་ཨ་ནི་རུམ་འཐག་དེ་གས་ད་གང་ལྟར་དབྱར་ཁ་ཅིག་མི་ཚོ་འཛོམས་པའི་ཁ་ཐུག་ལ་ཡ་ཨ་ནི་ཅིག་གི་ཧུར་ཐག་པ་ཐག་ར་བ་བྱས། དགུན་ཁ་རུམ་འཐག་སྒོ་བརྒྱབ་བྱས་ཚང་མ་ཚོང་འགྲོ་མཁན་དུ་ཆགས་བསྡད་ཤག་དེ་ནས་ཆུ་བཟོ་ཅིག་ཡོད་རེད། དེ་ལོ་མང་པོའི་རིང་ག་ལ་ཡ་ཁོ་རང་ཚོ་ཕ་གིར་ཡ་ཅིག་ཁེ་གྱོང་རོ་ཀྲིག་ཅིག་ཀྲིག་བྱས་བྱས་ནས་འཛིན་སྐྱོང་རུ་བྱས་བསྡད་ཤག་ད་ཡིན་ནའི་གི་ད་ཉིན་དེ་བ་བྱས་ནས་ཨ་ནི་ཅིག་གི་དེ་ཡ་ད་ཁོ་ཁེ་གྱོང་རོ་མ་ཐུབ་བྱས་ནས་སྒོ་བརྒྱབ་སྟེ་བྱས་བྱས་ད་ད་ལྟ་དུ་འགྲོ་གི་མི་འདུག་དེ་ནས་ ད་ལྟ་འདི་ཁུལ་གྱི་དེ་ནས་ད་ལྟ་ཀམ་རའོ་བྱས། དེ་ནས་ཧ་བར་པུར་བྱས། དེ་ཚོའི་ཁུལ་དུ་ ལགས་འོང་ལགས། ད་དེ་ནས་མར་ཡོང་བ་ན་ད་སྤོན་ཊ་ཐག་ཉེ་ཤོས་དེ་གཅིག་དེ་ད་ལྟ་ཧ་བར་པུར་དེ་ཆགས་བསྡད་ཡོད་རེད། ཧ་བར་པུར་དེ་སྤྱིར་བཏང་སྤྱི་ནང་དུ་ད་ཨུ་ཏར་ཁཱན་མངའ་སྡེའི་ནང་ལ་ཡོད་རེད། ཧ་བར་པུར་གཞིས་ཆགས་དེ་ཐོག་མར་ད་དམག་སྒར་གྱིས་བཙུགས་བཞག་པ་ཅིག་རེད་ཤག་དམག་མི་གིས་ད་གང་ལྟར་ཅིག་གི་དྭང་ཟུར་ཚོ་ལ་ཡ་ད་མ་འོངས་པ་ལ་ཡ་ཅིག་ཁོང་ཚོ་ལ་གཞི་རྟེན་ཅིག་དགོས་ཀྱི་འདུག་བསམ་བྱས་ནས་ད་དམག་སྒར་ང་ཚོའི་ཅིག་གི་ཨང་22་ཀྱི་ཨ་ནི་ས་ཆ་སྤུས་གཟིགས་གནང་། འདིའི་ཐོག་ལ་ཧ་བར་པུར་ལ་ཡ་ད་གང་ལྟར་གྲོང་ག་ཚོད་རེད། ང་ཚོ་གཞིས་གྲོང་དུ་མ་སོང་ན་ཁག་གཉིས་ཡོད་རེད། ཁེ་ར་བདེ་སྐྱིད་གླིང་ཟེར་གྱི་གཅིག་བྱས། དེ་ཡི་ཧ་བར་ག་ས་དེ་ལ་ཀན་ཝ་ལ་ནས་ཡར་ཕལ་ཆེར་ཀི་ལོ་མི་ཊར་7་ཙམ་འགྲོ་དགོས་རེད། ཡ་གིར་ཡ་ཁྱིམ་ཚང་21་ཙམ་ཡོད་རེད། ཨ་ནི་ས་ཆ་ཨེ་ཀར་90་ཙམ་ཡོད་རེད། དེ་ནས་ལ་ཀན་ཝ་ལ་རང་ལ་ཡ་ཨ་ནི་ཁྱིམ་ཚང་16་ཙམ་བྱས། ས་ཆ་ཨེ་ཀར་90་ཙམ་ཞིག་ཡོད། ཡ་80་ཙམ་ཞིག་ཡོད་རེད། འདི་གས་དེའི་དམིགས་ཡུལ་དེ་ད་ལྟ་ངས་ཞུས་ནང་བཞིན་རེད། ད་མ་འོངས་པ་ལ་ཡ་ཨ་ནི་གཅིག་གི་དྭང་ཟུར་ཚོ་ལ་ཡ་ད་གཅིག་གི་འཚོ་རྟེན་གྱི་དམིགས་ཡུལ་དུ་བྱས། ཨ་ནི་དེ་ནས་དྭང་ཟུར་ཚོ་ད་གཅིག་གི་རྒན་འཁོགས་འདྲ་བོ་ཆགས་པ་ཡིན་ན་དཀའ་ངལ་ཅན་ད་གཅིག་གི་ ནང་མི་བུ་ཕྲུག་མེད་མཁན། ཨ་ནི་ད་ག་ནང་བཞིན་ཅིག་གི་ད་དམག་ས་ལ་ཡ་ཅིག་རྨས་སྐྱོན་བྱུང་བསྡད་མཁན། ད་ཅིག་དབུགས་མ་ཚང་ཆགས་བསྡད་མཁན། ཨ་ནི་ད་ག་ནང་བཞིན་གྱི་ཡང་ཅིག་ཏོག་ཙམ་ཅིག་དམག་སྒར་ནང་ལ་བྱས་རྗེས་བཞག་བསྡད་མཁན། ད་དེ་འདྲས་ཚོ་ལ་ཡ་ཨ་ནི་ཡང་རྒན་གསོ་ཁང་ཅིག་བསྐྲུན་ཡོད་རེད། དེ་ལ་ཡ་དེང་སང་ད་ཅིག་གི་དམག་མི་དྭང་ཟུར་རྒན་འཁོགས་ཕལ་ཆེར་96ཙམ་ཅིག་ཏུ་ཆགས་བསྡད་ཡོད་རེད། དེའི་འཛིན་སྐྱོང་དེ་ད་འགྲོ་སོང་ཆ་ཚང་དམག་སྒར་རང་བཏང་གི་ཡོད་རེད། ད་ནང་སྲིད་ལས་ཁུངས་ཀྱིས་ང་ཚོའི་གི་ད་ཁོ་རང་ཚོ་ལ་ཡ་ཅིག་གི་འཚོ་སྣོན་དེ་ག་ལ་གང་འཚམ་ཅིག་ཕུལ་བསྡད་ཀྱི་ཡོད་རེད། རྒན་འཁོགས་ཚོ་ལ་ཡ། ཨ་ནི་དེ་ནས་ད་ཅིག་གི་ཕ་གིའི་གི་ད་གཙོ་བོ་དེ་ད་དམག་མི་ཚོ་ལ་ཡ་འཚོ་རྟེན་དེ་ད་ཅིག་གི་དམག་སྒར་ནས་མར་སླེབས་སོང་ན་ཁོ་རང་ཚོ་ད་ཞིང་ལས་བྱེད་པའི་སྐད་ཆ་རེད་ད། ཞིང་ཁ་ཡག་པོ་ཡོད་རེད། ཚང་མ་ཆུ་ཞིང་བྱས་བྱས་ནས་འབྲས་ཚོ་དཔེ་ཡག་པོ་སྐྱེ་གི་ཡོད་རེད། ད་ཡིན་ནའི་གི་ཅིག་དམག་མི་ཚང་མ་མར་སླེབས་དུས་ཚང་མ་རྒན་འཁོགས་འདྲ་པོ་ཆགས། དཀའ་ངལ་ཆེན་བྱེད་དུས་ཚང་མ་དེ་གས་དེ་ད་དེང་སང་ཅིག་གི་རྒྱ་གར་ལ་ཡ་བོགས་མ་བཏང་། དཔེ་དགུན་ཁ་གྲོ་ཅིག་གི་ཨེ་ཀར་རེ་རེ་ནས་དཔེར་ན་ཅིག་གྲོ་དོ་པོ་བདུན་རག་གི་ཡོད་ཟེར་ཡ་འདྲ་པོ་དང་། འབྲས་དོ་པོ་ལྔ་རག་གི་ཡོད་ཟེར་ཡ་འདྲ་པོ་དང་། དེ་འདྲས་གི་ཅིག་ལམ་ལུགས་ཅིག་འདུག་ཁོ་རང་ཅིག་འགྲོ་བསྡད་ཀྱི་ཡོད་རེད། འདི་རེད་ད། ཧ་པ་པུར་གྱི་ཁྱབ་ཁོངས་ལ་ཡ་ཁ་ཐོར་ག་རེ་ཡོད་ཟེར་ན། ཧ་པ་པུར་རང་ལ་ཡ་ཁྱིམ་ཚང་ག་ལ་གང་འཚམ་ཅིག་ཡོད་རེད། བཅུ་གྲངས་ཅིག་ཡོད་རེད། དེ་ནས་ཡ་ཀལ་སི་སྔོན་ཕྱོགས་ནས་ཡ་ཕྱིན་པའི་ཧ་རི་པུར་ཟེར་ཅིག་ཡོད་རེད། དེ་ལ་ཁྱིམ་ཚང་16ཙམ་ཅིག་ཡོད་རེད། དེ་གས་དེ་ད་ཤུགས་ཆེ་དེ་དྭང་ཟུར་བྱས་བྱས་ནས་འདུག་ཟེར་བྱས་ནས། དེ་གས་དེའི་ལྟ་སྐྱོང་དེ་ཧ་པ་པུར་ས་གནས་འགོ་འཛིན་ལྟ་གི་ཡོད་རེད། ཨ་ནི་དེ་ནང་བཞིན་ཧ་པ་པུར་རང་ལ་ཡ་ད་ལྟ་སྔོན་མ་དམག་སྒར་འཛིན་སྐྱོང་བྱས་པའི་སློབ་གྲྭ་ཅིག་ཡོད་རེད། ཨ་ནི་བར་ལམ་ཅིག་ནས་ད་དེ་དམག་སྒར་སློབ་གྲྭ་དེ་ཕར་དབུས་བོད་སོག་འཛིན་སྐྱོང་ཚོགས་པ་ལ་ཡ་རྩིས་བརྒྱབ་བྱས། ད་ལྟ་དེ་གི་ད་ཤེས་རིག་གི་ད་ལྟ་འོག་ལ་ཡ་དུ་ཆགས་བསྡད་ཡོད་རེད། དེའི་ནང་ལ་ཡ་ཕྲུ་གུ་ཕལ་ཆེར་300 400བྱས་བྱས་འཛིན་གྲྭ་12བར་དུ་ཡོད་རེད། ཨ་ནི་དེ་ནས་ཧ་པ་པུར་ད་ལྟ་དུས་འཁོར་གཡུལ་རྒྱལ་གླིང་རང་ལ་ཡ་ད་སྔོན་མ་ནས་བྱས་ནས་ད་ལྟ་སྔོན་འགྲོ་སློབ་གྲྭ་ཅིག་འདུག་སྔོན་འགྲོ་སློབ་གྲྭ་དེ་ད་ལྟ་ང་ཚོའི་སམ་བྷོ་ཊ་གི་སྔོན་མ་ད་ལྟ་དམག་སྒར་འཛིན་སྐྱོང་བྱས་བསྡད་པ། ད་དེ་ཕྱིས་སུ་ཨ་ནི་སམ་བྷོ་ཊ་གིས་འདུག་བྱས་འཛིན་སྐྱོང་བྱས་བྱས་ནས་ད་ལོ་མང་པོ་འདུག་འཛིན་སྐྱོང་བྱས་རེད། ད་ཡིན་ནའི་གི་ཟླ་ཉིན་དེ་བ་ནས་ད་དེ་ལ་ཡ་ཕྲུ་གུ་བཞི་ལྔ་མ་ཞིག་མི་འདུག་ཕྲུ་གུ་བཞི་ལྔ་ཅིག་མ་ཞིག་མེད་དུས་ཙམ་པ་ད་ཅིག་སློབ་གྲྭ་འཛིན་སྐྱོང་བྱེད་ཡ་རེད། དགེ་རྒན་གླ་ཆ་སྤྲད་ཡ་རེད། གང་ཅིའི་ཐོག་ནས་སྐུ་ངལ་འཕྲད་བྱས་ནས་ད་དེ་ནས་དེ་སློབ་གྲྭ་དེ་སྒོ་སྐྱོན་བྱས་ནས་ད་ད་ལྟ་ཕྲུ་གུ་ཆུང་བ་དེ་གི་དེ་ད་སོ་སོའི་ནང་ལ་ཉར་ནས་མ་གཞི་ཅིག་འགྲོ་ས་གང་ཡང་མེད་པ་ཆགས་བསྡད་ཤག་དེ་ནས་མར་འདུག་བྱས་སི་ལ་ཁུལ་ལ་ཡ་ཨ་ནི་བོད་ཁྱིམ་གྱི་སློབ་གྲྭ་ཁག་གཉིས་ཡོད་རེད། སློབ་གྲྭ་གཅིག་དེ་སློབ་གྲྭ་རང་རེད། དེ་ལ་ཡ་ད་ལྟ་ཕྲུ་གུ་505སྐོར་བྱས་དེ་2004་5ཅིག་དེ་ལས་འགོ་བཙུགས་ཤག་དེ་ནས་གཅིག་དེ་ལག་ཤེས་སློབ་གྲྭ་རེད་ཤག་ལག་ཤེས་སྦྱོང་བརྡར་དེ་2000ལོ་ལས་འགོ་འཛུགས་བྱས་བྱས་ནས་དེའི་ནང་ལ་ཡ་ད་ལག་ཤེས་མང་པོ་ཞེ་པོ་ཅིག་གང་ལྟར་གཅིག་གི་ཞལ་ལག་བཟོ་ཡ་རེད། ཀོམ་པིའུ་ཊར་རེད། ད་ག་ནང་བཞིན་མོ་ཊ་ཤིག་སྒྲིག་རེད། ཤིང་བཟོ་རེད། གློག་བཟོ་ཡ་རེད། ཨ་ནི་བེ་ཀ་རི་རེད། གང་ལྟར་མང་པོ་ཞེ་པོ་བྱས་བྱས་དེ་ལ་ཡ་སློབ་ཕྲུག་200ཙམ་ཅིག་འདུག་བྱས་ནས། ད་དེ་གང་ལྟར་ཅིག་ཧ་པ་པུར་ཁྱབ་ཁོངས་ཆགས་བསྡད་ཡོད་རེད། ཡིན་ནའི་གི་འཛིན་སྐྱོང་ད་དེ་གས་དེ་ཨ་ནི་100ཐམ་པ་ཕ་གིར་ཡ་བོད་ཁྱིམ་གནང་བསྡད་ཡོད་རེད། ད་ནི་ཧ་པ་པུར་རང་ལ་ཡ་ད་ད་ལྟ་ཅིག་འཕྲོད་བསྟེན་ཆ་བཞག་པ་ཡིན་ན་འཕྲོད་བསྟེན་སྨན་ཁང་ཆུང་ཆུང་ཅིག་ཡོད་རེད། ད་ལྟ་དེ་ལ་ཁམ་ཝ་ལ་ལ་ཡ་དེ་ད་ང་ཚོ་འཕྲོད་བསྟེན་ལས་ཁུངས་འཛིན་སྐྱོང་བ་ཡོད་རེད། དེ་ནས་ད་ལྟ་ཁེ་ར་ཀེམ་ཟེར་ས་དེ་ལ་ཡ་ཡང་ཅིག་གི་སྨན་ཁང་དེ་ཌིས་པེན་སར་རི་ཆུང་ཆུང་ཅིག་ཡོད་རེད། དེ་གས་དེ་ཅིག་སྨན་དང་དེ་ཆ་ཚང་ཨ་ནི་དམག་སྒར་ནས་ཐོག་མཐུན་འགྱུར་གནང་བསྡད་ཀྱི་འདུག་ལགས་འོང་། དེ་ཧ་པ་པུར་གྱི་དེ་དེ་འདྲའི་འདྲ་བོ་ཞིག་རེད། གནས་སྟངས་དེ། དེ་ནས་ད་ལྟ་ས་སྐྱ་གཞིས་ཆགས་དང་ཀུམ་རའོ་དང་ས་དོང་། ད་ས་སྐྱ་གཞིས་ཆགས་ཆ་བཞག་པ་ཡིན་ན་ད་ལྟ་དེ་གི་སྤོན་ཊ་ནས་ཡར་ག་ལ་གང་འཚམ་འགྲོ་དགོས་ཡོད་རེད། ད་དེ་གི་དེ་ཨ་ནི་ཐོག་མ་ནི་སེར་སྐྱ་གོང་མ་རིན་པོ་ཆེ་གིས་འདུག་བྱས་ནས་ད་གང་ལྟར་ཅིག་གི་ཕ་གིའི་ས་ཆ་དེ་ཚོ་གཟིགས་བྱས་ནས་ས་ཆ་དེ་རྒྱ་གར་གྱི་ཨ་ནི་སྒེར་པ་གཅིག་ལ་ཡ་ཨེ་ཀར་160འདྲ་པོ་ཅིག་ཡོད་མཁན་ཅིག་རེད་ཤག་ཁོ་རང་གིས་ད་གང་ལྟར་ས་ཆ་དང་ཁང་པ་དང་ཆ་ཚང་འདུག་བྱས་ནས་ཕུན་ཚོགས་གནང་བྱས་བྱས་ནས་འདིའི་ཐོག་ལ་ཡ་འདུག་གཞིས་ཆགས་འདུག་བཙུགས་ཤག་ཨ་ནི་གཞིས་ཆགས་དེ་ད་ག་ནང་བཞིན་ད་དེ་ཧ་པ་པུར་གཞིས་ཆགས་འདྲ་པོ་རུ་རེད། ཤུགས་ཆེ་དེ་ད་ཞིང་ལས་བྱས། ཨ་ནི་དེ་ནས་ཅིག་གི་ཤིང་འབྲས་བཏབ་ཡ་རེད། དེ་བྱས། ཨ་ནི་བཟོ་གྲྭ་ཡོད་རེད། ད་ཡིན་ནའི་གི་ད་ལྟ་གོང་དུ་ཞུས་ནང་བཞིན་རེད། ཞིང་ལས་ཀྱི་ད་དེའི་རྩིས་དེ་ད་ང་ཚོ་བོད་པའི་ད་ལྟ་ཅིག་གི་རྒན་རིམ་ཚོས་གི་ད་ལོ་རྒས་ད་ག་ནང་བཞིན་ད་གཞོན་པ་ཚོས་དེ་གི་མ་ཐུབ་དུས་ཚང་མ་དེ་གས་དེ་ཆ་ཚང་རྒྱ་གར་ལ་ཡ་བོགས་མ་བཏང་། འདིའི་གི་ད་ཅིག་གི་རིམ་པ་དེ་གས་དེ་ད་ཚོགས་པ་ལ་ཡ་ག་ལ་གང་འཚམ་བྱས། དེ་འཕྲོས་དེ་ད་དོ་བདག་སོ་སོ་སོ་བྱས་ཐུབ་ཡོད་རེད། ད་ཡི་གེ་ལས་ད་གོང་ཞུས་ནང་བཞིན་རེད། ཚོགས་པར་ལས་ཁུངས་གཅིག་བྱས། ང་ཚོ་ས་གནས་འགོ་འཛིན་རང་ལ་ཡ་ལས་ཁུངས་ཟུར་དུ་བྱས་བྱས་ནས་ད་ད་ལྟ་ས་གནས་འགོ་འཛིན་རང་ལ་ཡ་ལས་ཁུངས་གསར་པ་རྒྱབ་མ་ཐུབ་བྱས་ང་ཚོ་ཐུགས་དཀའ་ངལ་འཕྲད་བསྡད་ཡོད་རེད། གང་ཟེར་ན་ད་ཡི་གེ་ཚོགས་པའི་གི་ད་ལྟ་ཁང་པ་རྙིང་པ་དེ་ལ་ཡ་ཨ་ནི་ཟུར་དེ་ལ་ཡ་ཟུར་བཅད་རེ་རྒྱབ་བྱས་ནས་དེ་ཡ་ཨ་ནི་ས་གནས་འགོ་འཛིན་ལས་ཁུངས་ཅིག་ཏུ་བཙུགས་བྱས་ཐུགས་ཡོད་རེད། ཨ་ནི་གཅིག་གིས་ད་བཟོ་གྲྭ་རྩིས་བྱས་པ་ཡིན་ན་ཡི་གེ་ཡ་སྔོན་མ་ཡིན་པ་ན་རུམ་འཐག་བཟོ་གྲྭ་ཡག་པོ་ཡོད་རེད། ཨ་ནི་དེ་ནང་བཞིན་ཆུ་གསོ་ཁང་ཡང་ང་ཚོ་ད་ལྟ་ནང་སྲིད་ལས་ཁུངས་རོགས་པ་བྱས་ཆུ་གསོ་ཁང་བཙུགས་ཡོད་རེད། ད་ཡིན་ནའི་གི་ད་ལྟ་ཆུ་གསོ་ཁང་ཚོ་སྒོ་བརྒྱབ་ཚར་ཤག་ད་རུམ་འཐག་རྩིས་དེ་ཁོ་དགུན་ཁ་ཨ་ནི་མི་ཚོང་འགྲོ་དུས་ཙམ་པ་རུམ་འཐག་ཁོ་ག་ད་ཅེས་སྒོ་བརྒྱབ། ཨ་ནི་དབྱར་ཁ་ད་ཡང་མི་ཚུར་སླེབས་དུས་ཙམ་པ་ད་ཚོགས་པའི་གི་ད་ཅིག་རུམ་ག་ཚད་འཐག་དགོས་ཡོད་མེད་དེ་དེ་གས་དེ་འདུག་སེ་འཐག་ཡག་ཅིག་བྱས། ཨ་ནི་ཡི་གེ་ཡ་ད་སློབ་གྲྭ་ད་ལྟ་ཅིག་གི་ཤེས་རིག་ལས་ཁུངས་སློབ་གྲྭ་ཅིག་ཡོད་རེད། ད་ག་ནང་བཞིན་སྔོན་འགྲོ་སློབ་གྲྭ་ཡི་དེ་ནང་བཞིན་བྱས། ཨ་ནི་སྨན་ཁང་ཡི་ད་ག་ནང་གཞིས་ཆགས་སྐོར་ལས་དཔག་པའི་གི་དེ་ཅིག་ཡོད་རེད། ཨ་ནི་དེ་ནས་ད་ལྟ་སྤོན་ཊ་ནས་ཕར་བྱས་དུས་ད་ང་ཚོ་དེ་ས་སྟོང་གཞིས་ཆགས་སླེབས་འགྲོ་གི་ཡོད་རེད། ས་སྟོང་གཞིས་ཆགས་དེ་ད་ང་ཚོ་ཡིན་ན་ཁམས་ཀཿཐོག་གཞིས་ཆགས་སུ་ལབ་ཀྱི་ཡོད་རེད། འདི་ཐོག་མར་ཕ་གིར་ཡ་ཀཿཐོག་རིན་པོ་ཆེ་གིས་དེ་འདྲས་བྱས་ནས་གཙོ་ཆེ་འགོ་འཛུགས་གནང་བ་ཅིག་རེད་ཤག་ད་གཞིས་ཆགས་འདི་ཡང་གཞིས་ཆགས་གཞན་དག་དང་མ་འདྲ་བྱས་བྱས་ནས་གཅིག་གི་ཚོང་ལས་ད་རྩ་བའི་དེ་མི་ཚོང་ལས་འདྲ་བོ་དེ་བྱེད་ཀྱི་ཡོད་རེད། ཡིན་ནའི་གི་དང་པོའི་འཚོ་རྟེན་འདྲ་བོ་དེ་ཨ་ནི་ཁོང་ཚོ་ལ་ཡ་ཕ་གིར་ཡ་རྡོ་གཅིག་གི་ད་ལྟ་ལའིམ་སི་ཊོན་ཟེར་ཡ་ཅིག་ཡོད་རེད་བ། ང་ཚོ་ཅུ་ན་བཟོ་ཡ་ཅིག་འོ་དེ་གི་ཨ་ནི་གཅིག་གི་ད་ཚོང་ལས་འདྲ་བོ་ཅིག་བྱས་བྱས་ད་དེ་གི་ཨ་ནི་རྡོ་དེ་མར་ཅིག་པའི་འཐག་བྱས་ནས་ཨ་ནི་དེ་གི་ཨ་ནི་ཅུ་ན་བཟོས། ཨ་ནི་དེ་ཕར་ཕྱིར་ཚོང་བྱེད་ཡ་གི་དེ་འདྲས་གི་ཚོང་ལས་ཏིག་ཏིག་དེ་དེ་རེད་ཤག་འདི་མཉམ་དུ་ལ་ཡ་ཨ་ནི་བཟོ་གྲྭ་བྱས། དེ་གས་དེ་འདུག་དེ་ཡིན་ནའི་གི་ད་ཕྱིས་སུ་ད་བཟོ་གྲྭ་དེ་སྒོ་བརྒྱབ་བྱས་ནས་ད་གང་ལྟར་དེ་འགྲོ་གི་མི་འདུག་ཨ་ནི་དེ་རྡོ་འཐག་ཡ་དེ་གི་ཁོ་ལམ་འགྲོ་གས་ཅིག་གི་འགྲོ་གི་མེད་པའི་ཆ་ནས་གི་ད་གང་ལྟར་དེ་ད་ལྟ་སྒོ་བརྒྱབ་ནས་ཡོད་མ་རེད། ཨ་ནི་ད་མི་མང་གི་ད་འཚོ་རྟེན་དེ་ཕ་གི་ཡ་ཞིང་ལས་ཟེར་ག་གེ་ཡོད་མ་རེད། དེ་ཡིན་དུས་ཙམ་པ་ད་100%ད་རྦད་དེ་ཚོང་ལས་རེད། ཨ་ནི་ཤུགས་ཆེ་ཨ་ནི་ད་ཕ་གི་ཡ་ལྡི་ལི་གཡས་གཡོན་དེ་བ་ཚོང་བརྒྱབ་བྱས་ནས་བསྡད་མཁན་མང་པོ་རེད། ཨ་ནི་ད་གཞིས་ཆགས་ནང་རང་ལ་ཡ་ད་ཅིག་གི་བསྡད་བྱས་ནས་ཕ་གི་ཡ་ཚོང་ལས་བྱས་ཀྱི་དམིགས་ཡུལ་ག་གེ་ཡོད་མ་རེད། ད་ས་ཆ་ཁོ་རང་ཆུང་ཆུང་ཞེ་པོ་བྱས། དེ་ཡོད་པ་དེ་ཕར་ད་ག་ནང་ལ་ཡ་ཨ་ནི་ཅིག་རྒྱ་གར་གྱི་རྡོ་འཐག་མཁན་གྱི་རེད། དེ་གས་ཀྱི་ད་ག་ད་བཟོ་གྲྭ་དུ་མ་སོང་ཆེན་པོ་ཞེ་པོ་བྱས། ཨ་ནི་ད་ཅིག་གི་གཞིས་ཆགས་ཁོ་རའི་ནང་ལ་ཡ་ད་ཅིག་གི་ང་ཚོའི་རྙིང་མ་དགོན་པ་ཅིག་ཡོད་རེད། འདི་ད་ད་ཅིག་གི་འཕྲོད་བསྟེན་གྱི་ད་ང་ཚོའི་ཅིག་གི་ཕ་གི་ཡ་སྨན་ཁང་ཆུང་ཆུང་བྱས། དེ་མ་གཞི་ཅིག་གི་ད་ཞེ་པོ་ཅིག་རྒྱ་ཆེན་པོ་ཟེར་མཁན་ཡོད་མ་རེད། ད་ཁོ་ཅིག་གི་མི་མང་ཤུགས་ཆེ་དེ་ཕ་གི་ད་དབྱར་དགུན་མེད་པ་ཚོང་འདྲ་པོ་ཅིག་རེད། ད་བྱས་ད་ག་ནི་གཞིས་ཆགས་ནང་ལ་ཡ་ད་ཅིག་གི་རྒན་གོག་ད་ཅིག་གི་ད་རེ་ཟུང་རེ་ཟུང་མ་གཞི་ཅིག་གི་དབྱར་དགུན་མེད་པ་ལ་ཡ་བསྡད་མཁན་ཅིག་ཞེ་པོ་ཅིག་གང་ཡང་ཡོད་མ་རེད། ད་དབྱར་ཁ་ད་ང་ཚོ་ཏོག་ཙམ་མི་མང་བ་འདྲ་པོ་ཆགས་བསྡད་ཡོད་རེད། དེ་ནས་ད་འདུག་བྱས་ནས་ཡ་ཅིག་གི་ད་ས་སྟོང་ནས་ཡ་དཔེར་ན་ཅིག་གི་ད་ཆུ་ཚོད་1ནང་ལ་ཡ་ད་ང་ཚོ་ཅིག་གི་ཀམ་རའོ་འགག་པ་གཞིས་ཆགས་ཚོ་ཆགས་བསྡད་ཡོད་རེད། ད་དེ་གཉིས་གཉིས་ད་གནས་སྟངས་དེ་འདྲ་པོ་ཞེ་པོ་ཅིག་ཡོད་རེད། འགག་པ་གཞིས་ཆགས་དེ་གི་ད་སྔས་མ་ཡིན་པས་ན་ད་བཟོ་གཞིས་བྱས་བྱས་ནས་ཡི་གེ་ཡ་བཟོ་གྲྭ་ཤུགས་ཆེན་པོ་བྱས། ཨ་ནི་ཅིག་གི་ཡ་ཚོགས་པ་བྱས་བྱས་ནས་འདུག་བྱས་ནས་ཁོ་ཡག་པོ་འགྲོ་བསྡད་ཀྱི་ཡོད་ས་རེད། ད་བར་ལམ་དེ་ཨ་ནི་ད་ལས་ཀ་བྱེད་མཁན་མེད་པ་བྱས། ལས་ཀ་བྱེད་མཁན་མེད་དུས་ད་བཟོ་གྲྭ་དེ་ཚོ་སྒོ་རྒྱག་དགོས་ཐུག་ཤག་ཨ་ནི་དེ་ནས་ད་མི་མང་པོ་ཅིག་ད་འཚོ་བ་དེ་ཚོང་ལས་རང་བྱས་ཕྱི་ལོགས་བསྡད་སྡོད་དུས་ཙམ་པ་ཨ་ནི་ཡི་གེ་སློབ་གྲྭ་དེ་ཚོ་ཡི་གེ་ད་ཅིག་སློབ་ཕྲུག་མེད་པའི་དཀའ་ངལ་གྱིས་སློབ་གྲྭ་དེ་ཚོ་སྒོ་བརྒྱབ་བྱས་བྱས་ད་ད་ལྟའི་ཆ་ལ་ཡ་ད་མི་མང་མང་ཆེ་ཨ་ནི་ཅིག་གི་ཕྱི་ལོགས་ལ་ཚོང་ལས་ཁོ་ར་དར་བསྡད་ཡོད་ཤག་ད་ཡི་གེ་ཚོགས་པའི་རྩིས་ཆ་བཞག་པ་ཡིན་ན་ད་ཚོགས་པ་ལ་ཡ་ཨ་ནི་ཡི་གེ་གཅིག་གི་ད་རྡོ་ད་ལྟ་ཅུ་ན་བཟོ་ཡག་གི་རྡོ་འདོན་ཡག་གི་ད་ཁོ་རང་ཚོ་ལ་ཡ་ལན་དེ་མའི་ནིང་གི་ད་ག་འདྲ་གཅིག་གི་ས་ཆ་གཅིག་ཡོད་ས་རེད། ད་དེ་ཨ་ནི་གཅིག་གི་རྒྱ་གར་ལ་ཡ་བོགས་མ་བཏང་བྱས་འདི་བོགས་ནི་ཅིག་རག་གི་ཡོད་རེད། དེ་ནང་བཞིན་གྱི་ཕ་གི་ཡ་ད་ས་སྟོང་གཞིས་ཆགས་ཀྱི་རྩ་ལ་ཡ་ཨ་ནི་ད་ལྟ་དེ་གི་ཕ་གི་འགག་པ་སོ་སའི་ཊི་གི་ཨ་ནི་རྡོ་ཕ་གི་ཡ་གཅིག་གི་ཕར་བཙོང་དུས་ཙམ་པ་ལྗིད་ཁོག་རྒྱག་ཡག་གི་ད་ཝེ་བྷི་རིཇ་བྱས་ནས་ཊྲག་མཉམ་དུ་ལ་རྒྱག་ཡག་གི་དེ་འདྲས་ཀྱི་ཆ་རྐྱེན་ཅིག་ཡོད་རེད། ད་ག་ནང་བཞིན་ཁོང་ཚོ་ཕ་གིའི་ཟ་ཁང་བྱས་ཚོང་ཁང་བྱས་དེ་གས་ཡོད་རེད། དེ་གས་དེ་ཆ་ཚང་ད་ཕར་བོགས་མ་བཏང་བྱས་ནས་དེའི་བོགས་མ་དེ་གས་དེ་ད་གང་ལྟར་ཚོགས་པའི་ཡོང་འབབ་ཅིག་ཆགས་བསྡད་ཤག་ད་གཞིས་མི་སྤྱི་ཡོངས་བྱས་པ་ཡིན་ན་ད་ཡི་གེ་གཞིས་ཆགས་ཁོ་རང་ལ་ཡ་ད་ཅིག་འཚོ་རྟེན་དེ་བྱས་བྱས་ནས། ད་གས་གནས་ཐུབ་ཡག་ཞེ་པོ་ཁག་པོ་ཡིན་དུས་ཙམ་པ་ད་མང་ཆེ་དེ་དབྱར་དགུན་མེད་པ་ཚོང་རྒྱབ་བསྡད་ཀྱི་ཡོད་རེད། ཨ་ནི་ད་ཅིག་གི་ལོ་ཁ་ཤས་ཀྱི་སྔོན་ནས་ད་ཡི་གེ་གཞིས་ཆགས་དེ་ཚོ་ཁང་པ་དེ་ཚོ་དཔེ་གནས་སྟངས་ཐབས་སྐྱོ་པོ་ཞེ་པོ་བྱས། འདི་གས་ནས་ད་གང་ལྟར་ཅིག་ཚོགས་པའི་ངོས་ནས་གང་ལྟར་ཅིག་གི་ཅིག་བཟོ་ཡག་གི་གནས་སྟངས་འདྲ་དཀའ་ངལ་དུ་བྱས་བྱས་ནས་བཟོ་མ་ཐུབ་དུས་ཙམ་པ་ད་ནང་སྲིད་ལས་ཁུངས་ཀྱིས་ཡར་མར་རོགས་རམ་བཙལ་བྱས་ནས་ད་ད་ལྟ་ཁང་པ་གཅིག་གཉིས་མ་གཞི་ཅིག་གི་ཆ་ཚང་འདྲ་པོ་ཅིག་གི་ཕར་ཅིག་གི་སྔས་མ་དེ་ད་ལྟ་ཨེས་བེ་སི་ཊོ་གི་ཅིག་གི་ཐོག་ཕུབ་བཞག་དེ་གས་དེ་ཆ་ཚང་ཕར་བརྗེ་པོ་བརྒྱབ་བྱས་ནས་ཐོག་བརྗེ་པོ་བརྒྱབ་བྱས་ནས་ད་གང་ལྟར་ཡག་པོ་ཆགས་བསྡད་ཡོད་རེད། ཨ་ནི་དེ་ནས་ད་གཞིས་ཆགས་ལས་ཁུངས་ཀྱི་ཕ་གིའི་ལས་ཁུངས་དེ་ད་ཚོགས་པ་དེ་མཉམ་དུ་འདྲ་པོ་ཅིག་རེད། ཡིན་ནའི་གི་ད་ཚོགས་པ་ཟེར་དུས་ཁོ་ད་ཕ་གིའི་ཡ་ཅིག་གི་དངོས་སུ་ཕ་གིའི་ད་ཨེག་ཊི་བི་ཊི་ག་གེ་ཡོད་མ་རེད། ཁོ་ཅིག་གི་ད་ཕ་གིའི་ཡོང་འབབ་དེ་ད་ཚོགས་པའི་གི་ཅིག་ལེན་བསྡད་མ་གཞི་ཅིག་དེ་ཡིན་དུས་ད་ལས་ཁུངས་དེ་ད་ལྟ་ང་ཚོ་ས་གནས་འགོ་འཛིན་ལས་ཁུངས་རང་བེད་སྤྱོད་བཏང་། ཨ་ནི་ས་གནས་འགོ་འཛིན་ལས་ཕ་གིའི་ཅིག་གི་ལས་བྱེད་ད་ས་གནས་འགོ་འཛིན་རེད། ལས་དྲུང་རེད། རྩིས་པ་རེད། དེ་ཚོ་བསྡད་ས་ལ་ཡ་ཨ་ནི་ང་ཚོ་གི་ཅིག་ཕ་གི་ཡ་ལས་ཤག་དུ་གསར་རྒྱག་བྱས་ཏེ་འདུག་སེ་ཡོད། ད་དེ་ནས་དེའི་བར་དུ་ལ་ངས་ད་ལྟ་ས་གནས་ཕ་གིའི་ས་གནས་ཁག་དེ་གའི་ནང་ལོགས་ལ་ཡ་སྲིད་སྐྱོང་མཆོག་གི་མཛད་འཆར་ག་རེ་ག་རེ་བྱུང་ཡོད་པའི་སྐོར་ལ་ཡ་ད་ལྟ་ས་གནས་འགོ་འཛིན་སོ་སོ་སོ་སླེབས་དུས་ཞལ་པར་བརྒྱུད་བྱས་ནས་དུས་ཚོད་བཅར་འདྲི་ཞུ་ཅིག་གསན་རོགས་གནང་། 2013ཟླ་བ་7པའི་ཚེས་12། ཚེས་11གི་ཕྱག་ཚོད་7པ་ཙམ་ལ་དཔལ་ལྡན་སྲིད་སྐྱོང་མཆོག་ས་གནས་སྤོན་ཊ་ཆོལ་གསུམ་ས་གནས་ལ་ཕེབས་གནང་སོང་། དེ་ནས་ཉི་མ་གསུམ་བཞུགས་ཞག་གནང་རེད། ཏ་རིག་14ཞོགས་ཀས་ཨ་ནི་ཕར་ཀམ་རའོ་ལ་ཐོན། ཀམ་རའོ་བརྒྱུད་ནས་ནི་ཕར་ཧ་པ་པུར་ལ་ཕར་ཀམ་རའོ་བརྒྱུད་ནས་ནི་ལྡེ་ར་ལྡུན་ཕྱོགས་ལ་ཕེབས་གནང་རེད། ཏ་རིག་11གི་དགོང་དག་དེ་བཞུགས་ཞག་གནང་། ཏ་རིག་12ཀྱི་ཞོགས་ཀས་དེ་ལ་ཧ་པ་པུར་ལ་ས་གནས་ཧ་པ་པུར་ས་གནས་ལས་ཁུངས་ས་གནས་འགོ་འཛིན་གྱི་ཁྱབ་ཁོངས་ལ་ཕེབས་གནང་རེད། དེ་ནས་ནི་ཉིན་རྒྱབ་དེ་སྤོན་ཊ་ཆོལ་གསུམ་གྱི་ཚོགས་ཁང་ནང་ལ་ནི་མི་མང་ལ་གསུང་བཤད་གནང་རེད། དེ་ནས་ནི་ཆུ་ཚོད་4དང་ཕྱེད་ཀ་ཙམ་ལ་ནི་སྤོན་ཊ་གཏན་སློབ་ལ་གཟིགས་སྐོར་ལ་ཕེབས་གནང་རེད། དེ་ལ་ནི་སློབ་ཕྲུག་རྣམས་ལ་བཀའ་སློབ་གནང་སོང་། དེ་ནས་ཁོང་སློབ་ཕྲུག་ཚོ་གི་ཞལ་ལག་མཆོད་ས་ལ་ནི་འཚམས་གཟིགས་ཀྱིས་ཕེབས་གནང་སོང་ཞུ་ཡ་ཡིན། ཨ་ནི་ཏ་རིག་13གྱི་ཞོགས་ཀས་པུར་བ་ལ་ལ་ཕེབས་གནང་རེད། དེ་ནས་ཉིན་གུང་རྒྱབ་ལ་ས་དོང་ལ་ཕེབས་གནང་རེད། དེ་ནས་སྤོན་ཊ་ལ་ཚུར་རང་འཇགས་བཞུགས་ཞག་གནང་རེད། དེ་ནས་ནི་ཏ་རིག་14ཞོགས་ཀས་ཨ་ནི་ཀམ་རའོ་ལ་ཕེབས་གནང་རེད། དེ་ནས་ཉིན་གུང་ཕལ་ཆེར་ཆུ་ཚོད་11་12ལ་ནི་ལྡེ་ར་ལྡུན་ཕྱོགས་ལ་ནི་ཕེབས་གནང་རེད། མཛད་རིམ་འདི་ཡིན། འདི་དང་ནི་ད་ལྟ་ང་ཚོའི་གི་དམིགས་བསལ་གྱི་ད་ལྟ་སྤོན་ཊ་ཆོལ་གསུམ་ལ་ད་ལྟ་ང་ཚོ་སེར་མོ་རྫོང་ཡོངས་ལ་ད་ལྟ་འཚམས་གཟིགས་ཕེབས་པའི་གི་ཨ་ནི་རིང་དང་ཨ་ནི་ཧ་པ་པུར་ལ་ཞོགས་ཀས་ཕེབས་པའི་གི་རིང་འདིའི་སྐབས་ཀྱི་བཞུགས་ཞག་ཚང་མ་ཨ་ནི་སྤོན་ཊ་ཆོལ་གསུམ་ལ་ཨ་ནི་གནང་རེད་ཞུ་ཡ་ཡིན། འདིའི་སྐབས་ལ་ཨ་ནི་སྤོན་ཊ་ཆོལ་གསུམ་མི་མང་ཚང་མས་ཀྱི་ཨ་ནི་ག་ལབ་དགོས་རེད། སོ་སོ་ད་སྲིད་སྐྱོང་དེ་ཕེབས་ཀྱི་ལ་ཚང་མས་ཀྱི་དགའ་སྤོབས་ཀྱི་ངོས་ནས་ནི་ག་ལབ་དགོས་རེད། སྣེ་ལེན་ཡང་དག་པ་ཞུས་སོང་། ད་ལྟ་སྲིད་སྐྱོང་མཆོག་པུར་བ་ལ་ལ་དང་པོ་ཕྱི་ལོ་2013ཟླ་བ་7པའི་ཚེས་13ཉིན་སྔ་དྲོ་ཆུ་ཚོད་10པ་ཐོག་ནས་པུར་བ་ལ་གཞིས་ཆགས་ལ་ཕེབས་འབྱོར་གནང་སོང་། འབྱོར་གནང་དེ་ནས་ཕེབས་འབྱོར་གྱི་སྐབས་ལ་ཡང་ཨ་ནི་སློབ་ཕྲུག་རྣམ་པ་གིས་གཙོས་བྱས་པའི་གི་ཨ་ནི་གཞིས་ཆགས་ཀྱི་གནད་ཡོད་མི་སྣ་དང་སེར་སྐྱ་མི་མང་ཚང་མ་ཨ་ནི་ཅིག་འདི་ལ་གོ་སྒྲིག་ཞུས་པའི་རྒྱལ་སྒོ་ཁག་གཉིས་སུ་ཞིག་ཡོད་རེད། གཉིས་ཆ་ལ་ཡང་དེ་ཕེབས་བསུ་སྣེ་ལེན་གཟབ་རྒྱས་ཞུས་ཡོད་སོང་། ཅེས་བྱས། དེ་ནས་དེའི་རྗེས་ལ་ཡང་ཨ་ནི་དེ་ནས་སྲིད་སྐྱོང་མཆོག་ལ་ཡང་ང་ཚོ་འདི་ཡོད་རེད། ང་ཚོ་གཞིས་ཆགས་ཀྱི་གཞན་ཕན་འཕྲིན་ལས་གླིང་ཟེར་ནས་ཡང་ཅིག་ནམ་རྒྱུན་དུ་གཞན་ཕན་བྱེད་ས་ཡང་ཅིག་ཚོགས་ཁང་གི་འདི་ལ་ཡང་ཚོགས་ཁང་ལ་ཡོད་རེད། འོ་འདི་ནང་ལ་ཡང་གདན་འདྲེན་ཞུ། ཨ་ནི་འདི་ང་ཚོ་འབྲས་སིལ་རྟེན་འབྲེལ་འབྲས་སིལ་གྱི་གསོལ་ཇ་དང་དེ་འདྲ་བྱས་ནས་ཨ་ནི་ཡང་ཅིག་སྐར་མ་ཁ་ཤས་ཤིག་དེ་ལ་ཡང་དུས་ཚོད་བཏང་བ་རེད་ཡ། ད་འདི་ནས་བྱས་ཨ་ནི་གསོལ་ཇ་འབྲས་སིལ་དེ་གྲུབ་པ་དང་ལམ་སང་མི་མང་ཚོགས་ཁང་ཀུན་དགའ་ར་ཆུང་ནང་ལོགས་ལ་ཡང་ཨ་ནི་ཆིབས་བསྒྱུར་གནང་བྱས་རྗེས་ཨ་ནི་འདི་ནས་མཛད་སྒོ་དངོས་གཞི་དེ་དབུ་འཛུགས་ཞུས་པ་རེད། མཛད་སྒོ་དངོས་གཞི་འདིའི་ནང་ལ་ཡང་ཅིག་ཐོག་མར་དེ་ལ་ཡང་འདི་ནང་ལ་ཡང་ཚོགས་བཅར་ཞུ་མཁན་ང་ཚོའི་པུར་བ་ལ་གཞིས་ཆགས་མི་མང་སེར་སྐྱ་བསྡོམས་མི་300ཡས་མས་ཤིག་སླེབས་ཤག་ཨང་དེ་བས་ཀྱང་འདི་ནང་ལོགས་ལ་ཡང་ནི་མ་དགོན་བཤད་གྲྭའི་ཐུབ་བསྟན་རྣམ་རྒྱལ་གླིང་གི་ཨ་ནི་མཁན་པོ་ཁོང་མཁན་པོ་གཙོས་པའི་གི་ཨ་ནི་དགེ་འདུན་རྣམ་པ་15-20ཞིག་ཕེབས་ཡོད་རེད། འདི་བྱས་ཤིང་ད་འདི་ནས་ཨ་ནི་བཀའ་སློབ་གནང་ཡ་དེ་དངོས་གཞི་འགོ་བཙུགས་པའི་སྐབས་ལ་ས་གནས་འགོ་འཛིན་གྱིས་ཨ་ནི་འདི་སྲིད་སྐྱོང་མཆོག་ངོ་སྤྲོད་གསུང་བཤད་དང་མཉམ་དུ་བྱས་ཤིང་ཨ་ནི་གཞིས་ཆགས་ཀྱི་ལས་བསྡོམས་སྙིང་བསྡུས་ཅིག་སྙན་སེང་ཞུས་པ་རེད། དེ་ཆུ་ཚོད་10དང་ཆུ་ཚོད་ད་འདི་ཚོ་10པ་ཟིན་10དང་སྐར་མ་15ཟེར་བ་ནི་འགོ་ཚུགས་པ་རེད། འདི་བྱས་ད་ཡང་ཆུ་ཚོད་10དང་སྐར་མ་15ཟིན་ནས་ཨ་ནི་འདི་འདི་ཚོ་ཚང་མ་བསྡུ་བ་རྗེས་ལ་ཨ་ནི་སྲིད་སྐྱོང་མཆོག་གིས་བཀའ་སློབ་གནང་ཡ་འདི་ཨ་ནི་འགོ་འཛུགས་གནང་རེད། ད་སྲིད་སྐྱོང་མཆོག་གིས་བཀའ་སློབ་གནང་ཡ་ནང་ལོགས་ལ་ཡ། སྤྱི་བཏང་ཁོ་རང་ཚོའི་ཕེབས་ཐུབ་པ་དེ་ལ་ཡ་ཨ་ནི་ཞེ་དྲག་གི་དགའ་པོ་བྱུང་སོང་། སོང་ཙང་ཨ་ནི་ཅིག་མ་འོངས་པ་ཡིན་ན་ཡང་ད་དུང་ལོ་གཉིས་ནང་ལོགས་ལ་ཡ་ཡང་བསྐྱར་ཅིག་ཕེབས་ཐུབ་ཡ་གི་རེ་བ་ཞུ་གི་ཡོད་ཅེས་འདུག་བཀའ་གནང་སོང་། ད་ག་ནང་བཞིན་དེ་མི་མང་གི་ངོས་ནས་ཡང་ཅིག་སྤྱི་བཏང་ད་སྲིད་སྐྱོང་ཐེངས་ཐོག་མ་ཅིག་ཕེབས་ཀྱི་ཡོད་རེད། སོང་ཙང་ཚང་མས་ཀྱིས་ཅིག་དམིགས་བསལ་དོ་སྣང་གནང་བྱས་ནས་ཚང་མ་གིས་དགའ་པོ་ཞེ་དྲག་གནང་གི་འདུག་ཞུ་ཡ་ཡིན། དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་ཕྱི་ཚེས་11ཉིན། ཉིན་རྒྱབ་ཆུ་ཚོད་3པ་ཐོག་ཧ་བ་པུར་འདོད་རྒུ་གཡུལ་རྒྱལ་གླིང་ས་གནས་འགོ་འཛིན་ཁྱབ་ཁོངས་སེ་ལ་ཀུའི་བོད་ཁྱིམ་སློབ་གྲྭར་གླིང་ཚང་གཞིས་ཆགས་ནས་ཕེབས་འབྱོར་གྱིས་ས་གནས་འགོ་འཛིན་དང་ས་འཐུས་ཚོགས་གཙོ་དང་སློབ་སྤྱི་དང་དགེ་ཆེ་དགེ་ལས་བཅས་ནས་ཕེབས་བསུ་ཞུས་ཏེ་སློབ་གྲྭའི་ཚོགས་ཁང་ནང་གདན་ཞུས་ཀྱིས་དེར་དགེ་ལས་སློབ་ཕྲུག་རྣམས་ལ་བཀའ་སློབ་དང་བཀའ་འདྲི་ཁག་ལ་ལན་འདེབས་གནང་སྟེ། ཆུ་ཚོད་4དང་ཕྱེད་ཀ་ཐོག་ཧ་བ་པུར་དབུས་བོད་མིའི་སློབ་གྲྭར་ཕེབས་ཐོན་གྱིས་དེར་ཕེབས་འབྱོར་མཚམས་སློབ་དགེ་དང་སློབ་སྤྱི་དང་དགེ་ལས་སློབ་ཕྲུག་ནས་སྔ་རོལ་གྱི་ཕེབས་བསུའི་ཐོག་སློབ་གྲྭའི་སྡིངས་ཆར་གདན་ཞུས་ཀྱིས་དེར་དགེ་ལས་སློབ་ཕྲུག་རྣམས་ལ་བཀའ་སློབ་དང་བཀའ་འདྲི་ཁག་ལ་ལན་འདེབས་གནང་སྟེ་དེ་ཉིན་གྱི་མཛད་འཆར་གྲུབ་མཚམས་དགོང་དྲོ་སྤོན་ཊ་ཆོལ་གསུམ་དུ་བཞུགས་ཞག་གནང་སྟེ། ཕྱི་ཉིན་ཚེས་12ཉིན་སྔ་དྲོ་ཆུ་ཚོད་10ཐོག་ཧ་བ་པུར་འདོད་རྒུ་གཡུལ་རྒྱལ་གླིང་དགོན་པའི་མཁན་ལས་དང་ས་འཐུས་ཚོགས་གཞོན་གནད་ཡོད་མི་སྣ་བཅས་ནས་ཕེབས་བསུ་སྣེ་ལེན་ཞུས་ཏེ། གཞིས་དགོན་མདུན་ཐང་དུ་དབུ་གུར་ནང་གདན་ཞུས་ཀྱིས་དེར་ཁྱབ་ཁོངས་ཁེ་ར་དང་ལ་ཁན་ཝ་ལ། ཧ་བ་པུར། ཧ་རི་པུར། ཇམ་ན་པུར་བཅས་ཀྱི་སེར་སྐྱ་མང་ཚོགས་ལ་བཀའ་སློབ་དང་བཀའ་འདྲི་ཁག་ལ་ལན་འདེབས་གནང་སྟེ་ཆུ་ཚོད་དང་པོ་ཐོག་དགོང་ཚིགས་འདེགས་འབུལ་གྱིས་ཆུ་ཚོད་2པའི་ཐོག་སྤོན་ཊ་ཆོལ་གསུམ་གྱི་མཛད་འཆར་ཆེད་ཕེབས་ཐོན་གནང་སོང་བ་བཅས་ཀྱི་མཛད་འཆར་རགས་བསྡུས་སུ་སྙན་གསན་ཞུ་རྒྱུ། ཚེས་14ཉིན་མོ་དེ་ལ་ད་དངོས་སུ་ང་ཚོ་དེའི་མཛད་རིམ་གཞིར་བཟུང་བྱས་ནས་ཆུ་ཚོད་7ཕྱེད་ཀ་ལ་ས་གནས་འཐུས་མི་ཚོགས་གཙོ་སྐུ་ཞབས་ངག་དབང་བློ་གྲོས་ལགས་དང་ཨ་ནི་ས་གནས་འགོ་འཛིན་ད་ས་དོན་གྱི་ད་ལྟ་ཟམ་པ་ཆེན་པོ་ཅིག་རེད། འདིའི་བར་དུ་ཕེབས་གདོང་ལ་བཅར་བྱས་ནས་ཕ་གིར་ཕེབས་བསུ་བཅར་འཚམས་འདྲི་མཇལ་དར་ཕུལ་བྱས་ནས་ཨ་ནི་ཀམ་ར་ཝུ་གཞིས་ཆགས་ལ་ཡང་ཕེབས་བསུ་ཞུས་པ་ཡིན། ཨ་ནི་ཀམ་ར་ཝུ་ལ་ཆུ་ཚོད་8དང་ཕྱེད་ཀ་ལ་འབྱོར་སོང་། འབྱོར་བའི་སྐབས་ལ་རྒྱལ་སྒོ་དེ་ལ་ཕྲུ་གུ་ད་སློབ་ཕྲུག་ཕོ་མོ་གཉིས་ཀྱིས་རྟེན་འབྲེལ་མཚོན་བྱེད་ཀྱི་གྲོ་སོ་ཕྱེ་མར་དང་ཆང་ཕུད་འདེགས་འབུལ་བྱས། ཨ་ནི་དེའི་རྗེས་དེ་ལ་གཞིས་ཆགས་ཀྱི་གནད་ཡོད་མི་སྣ་རྣམ་པ་དེ་དག་འགན་འཛིན་དང་འཐུས་མི་རྣམ་པ་དེ་དེ་བཞིན་གྱི་སེར་སྐྱ་མི་མང་ཨ་ནི་སློབ་ཕྲུག་དང་བཅས་ནས་ཚང་མས་ཀྱིས་ད་དགའ་བསུའི་འཚམས་འདྲི་མཇལ་དར་དང་མེ་ཏོག་འདུག་ཕུལ་ཡོད་རེད། ཨ་ནི་དེ་བཞིན་གྱི་དཔལ་ལྡན་མི་རྗེ་སྐུ་ངོ་སྲིད་སྐྱོང་མཆོག་ནས་ཀྱིས་ད་ཕེབས་བསུ་རུ་སྒྲིག་ནང་ཡོད་པའི་སེར་སྐྱ་མི་མང་རྒན་གཞོན་བར་གསུམ་ཚང་མ་ལ་ད་རེ་རེ་བཞིན་ཡང་ཕྱག་བཏང་བྱས་ནས་ཐུགས་དགྱེས་ཚོར་ཆེན་པོའི་གི་ཐོག་ནས་ད་བཀའ་སྩལ་དང་སྦྲགས་ཀྱི་འདུག་ཐུགས་ཞིབ་གནང་སོང་། ཨ་ནི་འདིའི་རྗེས་ལ་དགོན་པའི་གི་ད་བརྩེ་ཆེན་བསམ་གྲུབ་གླིང་ང་ཚོ་གཞིས་དགོན་ཅིག་ཡོད་རེད། དེ་ལ་ཨ་ནི་མཆོད་མཇལ་ཕེབས་རེད། མཆོད་མཇལ་གྲུབ་པ་དང་ཨ་ནི་ས་གནས་འགོ་འཛིན་ལས་ཁུངས་ལ་འཚམས་གཟིགས་གནང་བའི་སྐབས་ལ་ཨ་ནི་གསོལ་ཇ་དང་ཞལ་ཏོག་འདེགས་འབུལ་ཞུས་རྗེས་བྱས་ནས་ཨ་ནི་སྐབས་དེ་དུས་ས་གནས་འགོ་འཛིན་གྱིས་མར་མཛད་རིམ་གང་ཡིན་པ་དེ་ཆ་བགོས་ཞུས་ཡོད། ཨ་ནི་མཛད་རིམ་གཞིར་བཟུང་གིས་ཆུ་ཚོད་9པའི་ཐོག་ལ་དཔལ་ལྡན་སྲིད་སྐྱོང་མཆོག་དང་ནང་སྲིད་སྐུ་ངོ་དྲུང་ཆེ་རྣམ་པ་གཉིས་ས་གནས་འཐུས་མི་ཚོགས་ཁང་ལ་གདན་འདྲེན་ཞུས་རྗེས་བྱས་ནས་ཨ་ནི་ས་གནས་ཀྱི་རྩིས་དྲུང་གི་ད་མི་མང་གི་ཚོགས་ཆེན་གྱི་མཛད་རིམ་སྙན་སྒྲོན་ཞུས་པ་རེད། ཨ་ནི་འདི་ནས་ས་གནས་འགོ་འཛིན་ནས་དཔལ་ལྡན་མི་རྗེ་སྐུ་ངོ་སྲིད་སྐྱོང་མཆོག་དང་ཨ་ནི་ནང་སྲིད་སྐུ་ངོ་དྲུང་ཆེ་རྣམ་པ་གཉིས་ཨ་ནི་ས་གནས་སུ་ཕེབས་པ་ཐོག་མ་ཡིན་དུས་སེར་བྱེས་སྒོ་མང་ཡོངས་ཀྱི་ཚབ་ཞུས་ཏེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་པ་དང་སྦྲགས་བྱས་ནས་དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གི་ལོ་རྒྱུས་སྙིང་བསྡུས་ཤིག་ཨ་ནི་མི་མང་ལ་མར་ངོ་སྤྲོད་ཞུས་པ་ཡིན། ཨ་ནི་འདིའི་རྗེས་ལ་ས་གནས་འགོ་འཛིན་གྱིས་ད་ཀམ་ར་ཝུ་སྒ་པ་བོད་མི་གཞིས་ཆགས་ཀྱི་ལས་བསྡོམས་སྙིང་བསྡུས་ཤིག་མར་སྙན་སྒྲོན་ཞུས་པ་ཡིན། འདིའི་ནང་ལ་ད་གཙོ་བོ་གཞིས་ཆགས་ཆགས་པའི་སྐབས་ནས་བྱས་ན་ཨ་ནི་བར་དུ་གཞིས་ཆགས་འདི་ཡར་རྒྱས་ག་འདྲ་ཕྱིན་ཡོད་མེད། དེའི་རྗེས་ལ་ཡང་དོ་དེབ་ལ་སོགས་པའི་འཚོ་བའི་གི་ལས་གཞི་དང་སློབ་གྲྭ་སོགས་ལ་དཀའ་ངལ་བྱུང་བྱས་ནས་སྒོ་རྒྱག་དགོས་རྒྱུ་མཚན་ག་འདྲ་ཆགས་ཡོད་མེད། ཨ་ནི་ད་ལྟ་ཉེ་བའི་ཆར་ལ་ད་ས་གནས་འགོ་འཛིན་ལས་ཁང་གིས་ད་ཆབ་སྲིད་དང་ཨ་ནི་ཆོས་ཕྱོགས། འཕྲོད་བསྟེན། ཤེས་ཡོན། སྤྱི་ཚོགས་བདེ་དོན་དང་འབྲེལ་བའི་ལས་དོན་བྱེད་ཤུགས་དང་། ད་ལྟ་ས་གནས་སུ་དངོས་སུ་དཀའ་ངལ་འཕྲད་བཞིན་པའི་གནད་དོན་ཁག་ཡང་སྙན་སེང་ཞུ་ཡས་བྱུང་སོང་། ཨ་ནི་འདིའི་རྗེས་ལ་དཔལ་ལྡན་སྲིད་སྐྱོང་མཁས་ མཁས་དབང་བློ་བཟང་སེང་གེ་མཆོག་ནས་མར་བཀའ་སློབ་གནང་རེད་མི་མང་ལ། དེ་སྐབས་དེ་ཨ་ནི་སྐབས་14པའི་བཀའ་ཤག་གི་ངོ་ཚབ་ཞུས་བྱས་ཏེ་ཨ་ནི་མང་ཚོགས་ལ་འཚམས་འདྲི་གནང་སོང་། རྩ་བའི་ད་ལྟ་སྲིད་སྐྱོང་མཆོག་གིས་ང་ཚོ་ད་ལྟ་ཕྱི་ལོ་2013ཟླ་བ་7པའི་ཚེས་13གྱི་ཉིན་གུང་རྒྱབ་ལ་ཡ་ཨ་ནི་པུར་ཝ་ལ་བོད་མིའི་གཞིས་ཆགས་ནས་ཨ་ནི་ས་དོན་འདུག་སེ་ཕེབས་རྗེས་ཨ་ནི་དེ་ནས་ཉིན་གུང་རྒྱབ་ཀྱི་ཆུ་ཚོད་2པའི་ཐོག་ལ་ས་དོན་བོད་མིའི་གཞིས་ཆགས་ལ་འདུག་སེ་ཕེབས། ཨ་ནི་དེ་ནས་ང་ཚོའི་གི་མར་ཕེབས་གདོང་དང་ཨ་ནི་ཕེབས་བསུ་ཞུས་རྗེས་ཨ་ནི་དེ་ནས་མར་མཛད་རིམ་གཞིར་བཟུང་གྱིས་སྙན་སྒྲོན་ཞུས་པ་ནས་ཨ་ནི་དེ་ནས་སྐུ་ངོས་བཀའ་སློབ་གནང་ཡག་རེད། ད་ལྟ་ང་ཚོ་ས་གནས་འགོ་འཛིན་འདི་ག་ཚོད་དགོས་རེད། ས་གནས་འགོ་འཛིན་གྱི་ད་ལྟ་ལས་རིམ་དང་འབྲེལ་བ་ཡོད་ཀྱི་ས་གནས་འགོ་འཛིན་གྱི་མི་སྐུ་ངོ་མཆོག་གིས་ད་ལྟ་ངོ་སྤྲོད་དང་དེ་འདྲ་གནང་ཡག་རེད། ད་ནང་བཞིན་གྱི་འཚམས་འདྲི་ཚོགས་ཅིག་གནང་དེ་གི་གནང་ཨ་ནི་སྐུ་ངོ་མཆོག་ད་ལྟ་སྲིད་སྐྱོང་མཆོག་གིས་ད་ལྟ་དེ་གི་བཀའ་སློབ་ཞུ་ནས་བཀའ་སློབ་དེ་ག་དེ་གནང་རྗེས་ཨ་ནི་དེ་ནས་ཉིན་གུང་རྒྱབ་ཀྱི་ད་གི་ཉིན་གུང་རྒྱབ་ཕྱི་དྲོ་ཆུ་ཚོད་4དང་སྐར་མ་45འི་ཐོག་ལ་ཨ་ནི་མར་ག་ཚོད་དགོས་རེད། ད་སྤོན་ཊ་སྦུ་སྦུར་ཆོལ་གསུམ་བོད་མིའི་གཞིས་ཆགས་ལ་ཨ་ནི་ང་ཚོ་འདུག་ཕེབས་སྐྱེལ་ཞུ་རྒྱུ་ད་འདུག་སེ་རེད་ཅེས་མ་གཏོགས་དེ་ལ་བཞུགས་ཞག་གནང་སྟེ་འདི་འདྲའི་ཞུ་ཡ་འདི་འདྲའི་བྱུང་ཡོད་མ་རེད་ཞུ་ཡ་ཡིན་ལགས། སྲིད་སྐྱོང་མཆོག་དེ་ད་ག་རེ་ཕེབས་ཡ་འདི་ཨ་ནི་ད་མི་མང་གི་ད་ལན་འདི་ལ་དམིགས་བསལ་ཞེ་པོ་ཅིག་དང་མི་མང་གི་དགའ་མོས་ཞེ་པོ་ཅིག་གནང་གི་འདུག་འདི་གཅིག་ཞུ་ཡ་ཡིན་ལགས། ད་དེ་ནས་ད་ད་ལྟ་སྲིད་སྐྱོང་མཆོག་གིས་འདས་པའི་ལོ་གཉིས་ནང་ལོགས་ལ་ཡ་ད་བཙན་བྱོལ་བོད་མི་གནས་སྡོད་ས་གནས་ག་ལ་གང་འཚམ་ད་ཕལ་ཆེར་ག་ལ་གང་འཚམ་ཅིག་ནང་ལོགས་ལ་ཡ་འདུག་འཚམས་གཟིགས་འདུག་ཕེབས་བྱས་མང་ཚོགས་ཀྱི་བདེ་སྡུག་གསན་ཞིབ་འདུག་གནང་ཡོད་རེད། ད་དེ་ཚོ་ཚང་མའི་གི་ཅིག་གི་དམིགས་ཡུལ་ཟེར་ནས་མི་འདུག་དགོས་པ་འདྲ་བོ་ཅིག་ག་རེ་རེད་ཅེས་གཟིགས་གནང་ཡོད། ད་དེ་ང་རའི་ཐུགས་བསམ་བློ་བཏང་བས་ན། ད་སྲིད་སྐྱོང་མཆོག་གིས་ཅིག་གི་ཐོག་མར་ད་ཅིག་གི་བཀའ་བློན་ཁྲི་པ་ལ་ཡ་ཅིག་གི་ད་ཅིག་གི་འདེམས་ཐོན་ཡོང་ཡ་ལ་ཡ་ཅིག་ད་ཅིག་བཞེངས་ཡོང་པའི་གི་ད་ཐོག་མའི་གི་ཅིག་གི་གཟིགས་ཚུལ་རེད། གཞིས་ཆགས་ནང་གི་ཅིག་དཀའ་ངལ་སེལ་གྱི་ཡིན་གསུང་ཡ་གི་ད་ཅིག་གི་དམ་བཅའ་དེ་མ་སོང་ན་ཅིག་གི་ད་གསུངས་ཡོད་རེད་བ། ད་འདི་དངོས་ཡོད་ཀྱི་ཅིག་གི་གནས་སྟངས་འདི་ས་གནས་ས་ཐོག་ལ་ཡ་འདི་ག་འདྲས་ཅིག་ཡོད་ད། འདི་ད་སྐུ་ངོ་སྲིད་སྐྱོང་གིས་དངོས་སུ་ཕ་གིར་ཡ་གཟིགས། ཨ་ནི་མི་མང་མཉམ་དུ་ལ་ཡ་ཅིག་ཕ་གིར་ཡ་ཅིག་ག་ཚོད་ཕ་གིར་ཨིན་ཊར་ཨེག་ཤན་ཅིག་གནང་ཡ་འབྱོར་བ་འདི་བྱས། ཨ་ནི་ཁོ་ཅིག་གི་གསལ་པོ་ཞེ་པོ་ཅིག་ཆགས་ཡོད་གི་ཅིག་གི་གནད་དོན་མེད་འགྲོ་བསམ་གྱི་འདུག་གཉིས་ཐད་ནས་ད་གཞིས་ཆགས་མང་ཚོགས་ནང་ནས་ཨ་ནི་ཅིག་གི་ད་སྲིད་སྐྱོང་མཆོག་ཨ་ནི་ཐུགས་རྗེ་ད་ག་འདྲ་ཅིག་བཀའ་བློན་ཁྲི་པ་ལ་ཐུགས་སུ་བདམས་ཐོན་བྱུང་བ་རེད། དེ་ཡིན་དུས་ཙམ་པ་ད་གཞིས་ཆགས་ནང་ལ་ཡ་དངོས་གནས་དྲང་གནས་ཀྱི་ཅིག་མི་མང་གི་བདེ་སྡུག་ལ་ཡ་གཟིགས་ག་ཕེབས་ཀྱི་འདུག་དངོས་གནས་དྲང་གནས་ཅིག་གི་ད་ག་འདྲ་ཅིག་དཀའ་ངལ་སེལ་ས་རེད་བྱས་བྱས་ནས་མི་མང་ནང་ནས་ད་ཅིག་གི་ཅིག་བོད་ཀྱི་སེམས་ཐག་དེ་ཕ་གིར་ཅིག་གི་རྒྱང་རིང་པོ་མེད་པ་བྱས་བྱས་ག་འདྲ་ཅིག་ཕ་གིར་ཅིག་ད་རྡ་རམ་ས་ལར་སྲིད་སྐྱོང་རྡ་རམ་ས་ལར་བཞུགས་ཡོད་རེད། ང་ཚོ་བོད་ད་ཀི་ལོ་མི་ཊར་སྟོང་ཕྲག་ས་ལ་ཡ་ཕར་ཚུར་ལྷག་བསྡད་ཡོད་བསམ་བསམ་མེད་པ་དེ་ཅིག་སེམས་ཐག་ཉེ་པོ་ཡོང་ཡག་གི་དེ་ཅིག་གི་ཕན་ཐོགས་ཆེན་པོ་ཡོང་གི་ཡོད་ཀྱི་རེད་བསམ་བསམ་དྲན་གྱི་འདུག་ལགས། དེ་ནས་ང་ཚོ་དེ་རིང་གི་ད་བཅར་འདྲི་ལེ་ཚན་འདི་འདི་རིང་འདུག་སེ་མཚམས་བཞག་ཡ་ཡིན། སྐུ་ངོ་ཐུགས་རྗེ་གནང་ཞུ་ཡ་ཡིན། དེ་ནས་ད་སྲིད་སྐྱོང་མཆོག་གིས་ལྡེ་ར་ལྡུན་ཁུལ་གྱི་འཚམས་གཟིགས་ཁག་གྲུབ་པའི་རྗེས་ནས་གནས་མཆོག་རྡོ་རྗེ་གདན་ལ་ཡ་ཕེབས་བྱས། ཉེ་ཆར་མཆོད་རྟེན་ཆེན་མོའི་ནང་དང་ད་ག་ནང་བཞིན་དེའི་ཉེ་འཁོར་བཅས་ལ་ཡ་འབར་རྫས་གཅིག་མཇུག་གཉིས་མཐུད་ཀྱི་ཐེངས་མ་ཁ་ཤས་ཤིག་འགས་གཏོར་གྱི་ཛ་དྲག་དོན་རྐྱེན་ལ་ཡ་གཟིགས་ཞིབ་དང་མཆོད་རྟེན་ཆེན་མོའི་དྲུང་ལ་ཡ་འཛམ་གླིང་ནང་གི་ཞི་བདེ་ནང་ལ་ཡ་ཞི་བདེ་ལྷིང་འཇགས་ཡོང་བའི་ཐུགས་སྨོན་ཡང་འདུག་སེ་གནང་ཡོད་རེད། སྲིད་སྐྱོང་མཆོག་གིས་དོན་རྐྱེན་དེ་ལ་ཡ་ཐུགས་ཕམ་དང་བཅས་སྟོན་པ་བཅོམ་ལྡན་འདས་མངོན་པར་རྫོགས་པའི་སངས་རྒྱས་པའི་གནས་རྩ་ཆེན་པོ་འདི་འདྲ་ཞིག་ལ་ཡ་དྲག་པོའི་གི་གནོད་འཚེ་བྱུང་བ་ནི་བསམ་བརྗོད་ལས་འདས་པ་ཞིག་རེད་ཅེས་དང་། འཛམ་གླིང་གི་ནང་པ་ཡོངས་ལ་ཡང་མུ་མཐུད་ནས་གནས་མཆོག་རྡོ་རྗེ་གདན་དུ་གནས་མཇལ་དུ་ཕེབས་བྱས་དེ་འདྲའི་འཇིགས་སྐུལ་གྱི་བྱ་སྤྱོད་མ་ཡོང་བའི་གི་སྨོན་ལམ་རྒྱག་དགོས་པའི་ཡང་འདུག་གསུངས་ཡོད་རེད། སྐབས་དེ་དུས་སྲིད་སྐྱོང་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནས་ཅིག་དོན་རྐྱེན་དེ་ཚོ་ལ་ཡང་ཐུགས་ཕམ་མཛད་ཡོད་པའི་སྐོར་དུ་གསུངས་བཞག་སྲིད་སྐྱོང་མཆོག་གིས་འབར་རྫས་དོན་རྐྱེན་འོག་ལ་རྨས་སྐྱོན་བྱུང་བའི་གི་བོད་མི་དེ་དང་འབར་མའི་དགེ་འདུན་པ་གཉིས་དེ་ཐུག་བྱས་གང་མགྱོགས་དྲག་སྐྱེད་ཡོང་བའི་གི་འཚམས་འདྲི་དང་། ཨ་ནི་སྨན་ཁང་གི་སྨན་པ་ཚོ་ལ་ཡིན་ནའི་ཐུགས་རྗེ་ཆེ་ཞུ་ཞུས་གནང་བཞག་གསར་འགོད་པ་ཚོར་ཡང་བཀའ་མོལ་གནང་སྟེ་བོད་པ་དང་ནང་པ་ཚོར་ནང་ཆོས་ཉམས་ལེན་བྱེད་པའི་ཐོག་ནས་ཞི་བདེ་ལྷིང་འཇགས་ངང་གནས་དགོས་པའི་སྐུལ་མ་གནང་ཡོད་རེད། ད་དུང་དོན་རྐྱེན་དེར་བོད་མིའི་ངོས་ནས་གདུང་སེམས་མཉམ་སྐྱེད་མཚོན་པའི་ཆེད་དུ་མཆོད་རྟེན་འཛིན་སྐྱོང་ལྷན་ཚོགས་ལ་ཡང་སྒོར་འབུམ་གཅིག་གི་འདུག་ཞལ་འདེབས་ཡིན་ནས་ཕུལ་ཡོད་རེད། ལགས་ཐུགས་རྗེ་གནང་། མཚམས་འདི་ནས་ད་རིང་གི་གསར་འགྱུར་ཞུས་ཟིན་པ་ཡིན། གཤམ་ལ་གནམ་གཤིས་སྔོན་བརྡ་དང་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། བོད་རྒྱལ་ལོ་2140རབ་བྱུང་17པའི་ཆུ་སྦྲུལ་ལོའི་བོད་ཟླ་6པའི་ཚེས་20དང་སྤྱི་ཟླ་7པའི་ཚེས་27རེས་གཟའ་སྤེན་པ། རེས་འགྲོགས་ཟླ་སྐར་ཁྲུམས་སྟོད། འབྱུང་འཕྲོད་ས་མེ། འཕྲོད་སྦྱོར་ཞན་པས་རྒྱུན་ལྡན་གྱི་ཕྱག་ལས་གནང་འདོད་མ་གཏོགས། ལས་གཞི་གསར་བ་རིགས་འགོ་འཛུགས་བྱས་ན་ངན་པ་ཡིན། གལ་ཏེ་འདི་ཉིན་ལས་གཞི་གསར་བ་དང་འགྲུལ་སྐྱོད་རིགས་མ་བྱེད་ཀ་མེད་ཐུག་གི་ཡོད་ན། ཆུ་ཚགས་དང་ལྕེ་ཡི་རྣམ་དགེ་ལྟོ་བཅོས་ངེས་པར་དུ་གནང་དགོས། དེ་ཡང་ཆུ་ཚགས་ཀྱི་ལྟོ་བཅོས་སུ་ནང་ནས་ཕྱི་ལ་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་ལྟོ་བཅོས་བྱས་ན་ཆུ་ཚགས་ཀྱི་ཉེས་པ་ཞི་བར་བྱེད་ཀྱི་ཡོད། ལྕེ་ཡི་རྣམ་དགེ་ཟློག་ཐབས་སུ་རྩམ་པ་ཡི་དྭགས་ཀྱི་མགོ་བོ་ནག་པོ་ཞིག་བཟོས། དེ་གནམ་ལ་འཕྱར་བ་དང་། དེ་བཞིན་དུ་གཅན་གཟན་འདི་དག་གི་མགོ་བོ་བཟོས་ནས་ ཟ་མེ་ཡི་ཐོད་པ་ལྷོ་རུ་འཕྱར། ཝ་ཡི་ཐོད་པ་ནུབ་ཏུ་འཕྱར། ཨི་ཡི་ཐོད་པ་བྱང་དུ་འཕྱར། དོམ་གྱི་ཐོད་པ་ཤར་དུ་འཕྱར་བ་དང་། དེ་བཞིན་དུ་ཆོས་སུ་གཙུག་ཏོར་གདུགས་དཀར་དང་གནམ་ས་སྣང་བརྒྱད། འཇའ་བལ་ཚུན་བཞི་སྒྲོགས་ན་ཉེས་པ་ཐུབ་པར་བྱེད། ཐུགས་རྗེ་ཆེ།